This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་6་པའི་ཚེས་15་དང་། ཕྱི་ལོ་2024་ལོའི་སྤྱི་ཟླ་8་པའི་ཚེས་19། རེས་གཟའ་ཟླ་བའི་ཕྱི་དྲོའི་ལས་རིམ་འདི་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྒྲོལ་མ་ལྷ་མོ་ལགས་དང་། རྩོམ་སྒྲིག་འགན་འཛིན་བཀྲ་ཤིས་དབང་ཕྱུག་ལགས། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གུས་མིང་སྒྲོལ་བཅས་ང་ཚོ་ཐུན་མོང་ནས། ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོ་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ཁག་ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་སྤྱི་འཐུས་བཞི་ནས་ཨོ་སི་ཁྲུ་ལི་ཡ་ནང་གཞུང་འབྲེལ་ཕྱོགས་ཕེབས་ཀྱིས་བོད་དོན་ཞུ་སྐུལ་གྱི་ལས་འགུལ་བསྐྱངས་གནང་བཞིན་ཡོད་པའི་སྐོར་དང་། དེ་ནས་བོད་སྐད་ནང་བཟོས་པའི་འགུལ་བརྙན་རྣམས་ཀྱིས་བོད་པའི་ཕྲུ་གུ་ཚོར་དམིགས་བསལ་གྱི་བོད་སྐད་དང་རིག་གཞུང་། སྲོལ་རྒྱུན་བཅས་ཀྱི་སློབ་སྦྱོང་ཐད་ལ་སྟོང་ཆ་སྐོང་བྱེད་ཀྱི་ནུས་པ་ལྡན་པའི་བརྒྱུད་ལམ་ཞིག་ཡིན་པའི་སྐོར་གྱི་གནས་ཚུལ་ཞིག་དང་། དེ་ནས་བཅར་འདྲིའི་ལེ་ཚན་དང་མཇུག་ཏུ་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་བཅས་གསར་འགྱུར་དང་ལེ་ཚན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་སྤྱི་འཐུས་བཞི་ནས་ཨོ་སི་ཁྲུ་ལི་ཡ་ནང་གཞུང་འབྲེལ་ཕྱོགས་ཕེབས་ཀྱིས་བོད་དོན་ཞུ་སྐུལ་གྱི་ལས་དོན་བསྐྱངས་གནང་བཞིན་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གཤམ་ལ་གསན་གནང་གི་རེད། བོད་མི་མང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་ཨོ་སི་ཁྲེ་ལི་ཡ་གི་ནང་ཕྱོགས་ཕེབས་ཀྱིས། རྒྱལ་ཁབ་དེ་གར་བཞུགས་པ་གི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་དང་བཅས་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཟིག་ནས། སྤྱི་ཟླ་8་པ་གི་ཚེས་པ་16་ནས་བཟུང་ཨོ་སི་ཁྲེ་ལི་ཡ་གི་མངའ་སྡེ་ཝིག་ཊོ་རི་ཡ་སོགས་ཀྱི་ནང་བོད་དོན་ཞུ་སྐུལ་གནང་གི་ཡོད་ཅིང་། ཨོ་སི་ཁྲེ་ལི་ཤི་ཡ་མངའ་ཁུལ་གྱི་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ནས། ད་ལྟའི་ཆར་ཝིག་ཊོ་རི་ཡ་མངའ་སྡེ་གི་གྲོས་ཚོགས་འཐུས་མི་གི་ནང་བོད་ཀྱི་གྲོགས་པོ་གི་ཚོགས་པ་ཡོད་པ་དེར། བོད་དོན་ཞུ་སྐུལ་དང་ཁོང་ཚོའི་ངོས་ནས་བོད་དོན་གྱི་ཐོག་ག་རེ་གནང་དགོས་པ་གི་ཐད་དུ་འགྲེལ་བཤད་དུ་བརྒྱབ་ཡོད་པ་དང་། ཕྱོགས་མཚུངས་གྲོས་ཚོགས་གོང་མ་གི་འཐུས་མི་ཟུར་པ་ཇེ་ནེ་ཊི་རའི་སི་ལགས་དང་ལྷན་ནས་མཇལ་འཕྲད་གྲུབ་ཡོད་པ། རྒྱ་རིགས་འབྲེལ་མཐུད་པ་ཚོར་ཐུག་འཕྲད་ཀྱིས་བོད་དོན་དང་རྒྱ་ནག་དམངས་གཙོ་གི་ཐོག་ལས་དོན་གནང་བསྡད་པ་དེ་འདྲ་ལ་བོད་དོན་ཞུ་སྐུལ་གནང་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། སྤྱི་འཐུས་ལྷན་ཚོགས་ནས་གྲུབ་པའི་གི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་བཞི། གྲོས་ཚོགས་འཐུས་མི་བཞི་ཅིག་ད་ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་དེ་ཡ་ཨ་ནི་བོད་དོན་ཞུ་གཏུག་ལས་འགུལ་སླེབས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ད་ས་ཆ་མེལ་བོན་རེད། ད་ག་ནང་བཞིན་གྱི་ཁེན་བེ་ར། ད་ག་ནང་བཞིན་གྱི་ནིའུ་ཛི་ལན་གྱི་གྲོང་ཁྱེར་ཝེ་ལིང་ཊོན་དེ་ག་ལ་ཡ་ད་ཞུ་གཏུག་དང་འབྲེལ་བའི་ཐོག་ནས་ལས་དོན་བྱེད་ག་འགྲོ་གི་ཡོད་རེད། ད་ལྟའི་སྐབས་ལ་ཡ་ད་ཚར་བསྡད་པ་དེ་ག་དེ་ཝིག་ཊོ་རི་ཡ་ལ་ཡ་ཨ་ནི་མངའ་སྡེ་གི་གྲོས་ཚོགས་ཀྱི་འཐུས་མི་ནང་ལོགས་ལ་ཨ་ནི་Friends of Tibet ཟེར་ཅིག་ད་གང་ལྟར་ཝིག་ཊོ་རི་ཡ་བོད་རིགས་མཐུན་ཚོགས་ཀྱི་ངོས་ནས་དཀའ་ལས་བརྒྱབ་ནས་ཅིག་བཟོས་བཞག་ཡོད་ཞོར་རེད། ད་དེ་ལ་ཡ་ཨ་ནི་ཞུ་གཏུག་གི་ཐོག་ནས་ཨ་ནི་བོད་དོན་འགྲེལ་བཤད་བརྒྱབ་ཡ་ད་ཁོ་རང་ཚོའི་ངོས་ནས་ག་རེ་བོད་ཀྱི་ཆེད་དུ་བྱེད་དགོས་ཀྱི་ཡོད་མེད་དེ་འདྲའི་སྐོར་ལ་འགྲེལ་བཤད་བརྒྱབ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་ད་ལྟ་གྲོས་ཚོགས་གོང་མའི་གི་འཐུས་མི་ཟུར་པ་ཇེ་ནེ་ཊི་རའི་སི་བོད་དོན་སྒང་ལ་རྒྱབ་སྐྱོར་གནང་བསྡད་མཁན་ཁོ་རང་ཡང་མཇལ་འཕྲད་ཞུས་ཡོད་རེད། བོད་དོན་སྒང་ལ་བཀའ་མོལ་གནང་ཡོད་རེད། ད་ག་ནང་བཞིན་གྱི་རྒྱ་རིགས་འབྲེལ་མཐུད་པ་དེ་འདྲས་མཇལ་བྱས་ལ་ཡ་ཨ་ནི་ཅིག་གི་རྒྱ་རིགས་འབྲེལ་མཐུད་པའི་གི་ཨ་ནི་འགན་གཙོ་བོ་བཞེས་པའི་ཐོག་ནས་ཕ་གིའི་ད་ལྟ་བོད་དོན་དང་མང་གཙོ་དོན་གཉེར་བའི་སྒང་ལ་ཡ་ཨ་ནི་ལས་ཀ་བྱེད་བསྡད་མཁན་གྱི་རྒྱ་རིགས་དེ་འདྲས་ཐུག་ཡོད་རེད། དེ་ནས་ང་ཚོ་ཕ་གིའི་མེལ་བོན་ནས་ཡར་ཕྱིན་པ་ཡིན་ན་བེན་ཌི་གོ་ཟེར་ས་ཆ་ཅིག་ལ་ཡ་རྒྱལ་རྩེ་དཔལ་འཁོར་མཆོད་རྟེན་གཅིག་པ་གཅིག་རྐྱང་ཅིག་བཞེངས་ཡོད་རེད། དེ་ལ་ཡ་ཨ་ནི་གནས་སྐོར་ཅིག་ཕྱིན་པ་རེད་ཟེར། ད་ལྟའི་ཆ་ལ་གནས་ཚུལ་དེ་འདྲའི་འདྲ་པོ་ཅིག་ཡིན་ཟེར་ཞུ་ཡིན། ཐུགས་རྗེ་ཆེ། སྤྱི་ཟླ་8་པའི་ཚེས་པ་16་གི་ཉི་མ་ཕྱོགས་ཕེབས་སྤྱི་འཐུས་རྣམ་པར་ཆེ་བསྟོད་ཀྱི་ཚུལ་དུ། གྲོང་ཁྱེར་མེལ་བོན་ནང་གི་བོད་རྒྱ་མཛའ་འབྲེལ་ཚོགས་པ་གི་གསོལ་སྟོན་ཟིག་ཀྱང་གནང་ཡོད་པ་དང་། གསོལ་སྟོན་གྱི་ཐོག་བོད་མི་དང་རྒྱ་མི་རིགས་གཉིས་ཀ་དོན་གྱིས་རྒྱ་ནག་དམར་པོའི་སྲིད་གཞུང་གི་སྡུག་སྦྱོང་མནར་གཅོད་མྱོང་མཁན་གཅིག་གྱུར་ཡིན་པར་བརྟེན། ཕན་ཚུན་མཐུན་ལམ་དང་དུས་ནས་དུས་སུ་མཉམ་རུབ་གནང་དགོས་པ་གི་བཀའ་མོལ་བྱུང་ཡོད་ཅིང་། བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ནས་ད་ལྟའི་ཆར་ཁོང་རྣམ་པ་གྲོང་ཁྱེར་ཁེན་བྷ་ར་གི་ནང་ཡོད་པ་དང་། ཉི་མ་གཅིག་གི་རྗེས་ནས་ནིའུ་ཛི་ལན་ཌི་རྒྱལ་ཁབ་ཀྱི་ནང་ཕྱོགས་བསྐྱོད་ཀྱིས་བོད་དོན་ཞུ་སྐུལ་གནང་འཆར་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། ང་སྤྱི་འཐུས་ཕེབས་མཁན་ནང་ལོགས་ལ་སུ་ཡོད་རེད་ལབ་པ་ཡིན་ན། ཨ་ནི་ཨོ་གླིང་ལ་ཡོད་བསྡད་པའི་གི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་དེ་ང་རེད། དེ་ནས་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན། ད་ག་ནང་བཞིན་གྱི་སྤྱི་འཐུས་ཆོས་གྲགས་རྒྱ་མཚོ། ཨ་ནི་སྤྱི་འཐུས་ཚེ་རིང་སྒྲོལ་མ་ཟེར་བྱས་ང་ཚོ་མི་བཞི་དེ་གས་དེ་འདུག་ཟེར་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཁེན་བྷ་ར་ལ་ཡོད། ཨ་ནི་ཉི་མ་གཅིག་གི་རྗེས་ལ་ཡ་ནིའུ་ཛི་ལན་བྱས་འདུག་ཟེར་ཅེས་ལས་རིམ་དེ་ཚེས་23་ནས་ཚར་འགྲོ་གི་ཡོད་རེད། ད་ག་ཡིན། བོད་མི་མང་སྤྱི་འཐུས་རྣམ་པ་བཞི་སྟེ་སྤྱི་ཚེས་17གི་ཉི་མ་ཨོ་སི་ཁྲེ་ལི་ཡ་གི་ནང་གི་བིན་ཌི་གོ་ས་གནས་སུ་བཞེངས་པ་གི་ཀུན་ཁྱབ་བྱམས་བརྩེའི་མཆོད་རྟེན་ཆེན་མོ་སྟེ། བོད་ཀྱི་ལྗང་རྩེའི་དཔལ་འཁོར་མཆོད་རྟེན་དང་ཆ་འདྲ་བ་གི་ནང་པའི་མཆོད་རྟེན་ཆེན་མོ་དེར་མཆོད་མཇལ་གནང་གྲུབ་རྗེས། དགོང་དྲོ་ཝིག་ཊོ་རི་ཡ་ས་གནས་སུ་བོད་རིགས་མཐུན་ཚོགས་ཀྱིས་གསོལ་སྟོན་གོ་སྒྲིག་ཞུས་པ་གི་ཐོག་ཨོ་སི་ཁྲེ་ལི་ཡ་གི་གྲོས་ཚོགས་གོང་མ་གི་འཐུས་མི་ཟུར་པ་ལྕམ་ཇེ་ནེ་ཊི་རའི་སི་ལགས་དང་ཡང་བོད་དོན་གྱི་སྐོར་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཐེངས་འདིའི་གསར་འགྱུར་མགོན་པོ་དབྱངས་སྒྲོན་ནས་སྙན་སྒྲོན་ཞུ་བ་ཡིན། ཨ་རིའི་དོ་དམ་དང་ཐོན་ཁུངས་ཀྱི་ཕྱི་སྲིད་ཀྱི་དྲུང་ཆེ་གཞོན་པ་སྐུ་ཞབས་རི་ཅར་ཌི་ཝོ་མན་ལགས་ཀྱིས་བལ་ཡུལ་ནི་ཡུན་རིང་ནས་སྐྱབས་བཅོལ་བའི་སྤྱི་ཚོགས་ལ་རོགས་རམ་བྱེད་མཁན་དུ་ངོས་འཛིན་གནང་གི་ཡོད་པ་དང་། དེའི་ཐད་ཨ་རིས་རོགས་རམ་བྱེད་རྒྱུའི་འདུན་པ་ཡོད་པ་ནན་བརྗོད་གནང་བ་དང་འབྲེལ། ཨ་མི་རི་ཀས་རྒྱུན་དུ་བལ་ཡུལ་ལ་བོད་མི་སྐྱབས་བཅོལ་བ་ཚང་མར་ཐོ་འགོད་དེབ་སྐྱེལ་བྱེད་རྒྱུ་དང་། སྐྱབས་བཅོལ་བའི་ལག་འཁྱེར་ཡིག་ཆ་བཟོ་དགོས་པའི་སྐུལ་མ་བྱེད་ཀྱི་ཡོད་ཅེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་གནང་བའི་ནང་གསལ་སྟོན་གནང་བྱུང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དོ་དམ་དང་ཐོན་ཁུངས་ཀྱི་དྲུང་ཆེ་གཞོན་པ་རི་ཅར་ཌི་ཝོ་མན་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་སྤྱི་ཟླ་8པའི་ཚེས་16ཉིན་བལ་ཡུལ་ནང་འཚམས་གཟིགས་དུ་ཕེབས་ཐོན་གྱིས་ཕྱི་ཚེས་17ནས་22བར་རྒྱ་གར་དུ་འཚམས་གཟིགས་གནང་བཞིན་ཡོད་ཅིང་། བོད་ཀྱི་ཉེ་འབྲེལ་གྱི་རྒྱལ་ཁབ་དེ་ཉིད་ཀྱི་དཔལ་འབྱོར་འཕེལ་རྒྱས་དང་བདེ་འཇགས་སོགས་ཀྱི་གནད་དོན་ཐད་རྒྱབ་སྐྱོར་དང་སྐུལ་འདེད་གཏོང་རྒྱུའི་ཆེད་ཡིན་པ་ཕྱི་སྲིད་ལས་ཁུངས་ཀྱིས་བསྒྲགས་གཏམ་ཞིག་སྤེལ་འདུག་ལ། བལ་ཡུལ་དུ་ཨ་རིའི་སྐུ་ཚབ་ཚོགས་པའི་གཞུང་གི་གནད་ཡོད་མི་སྣ་དང་དཔལ་འབྱོར་འཕེལ་རྒྱས་དང་འབྲེལ་བའི་ཆེད་ལས་པ། ཚོང་ལས་འགོ་ཁྲིད་སོགས་དང་མཇལ་འཕྲད་གནང་ནས་དཔལ་འབྱོར་འཕེལ་རྒྱས་དང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུ། ནུས་ཤུགས་མཁོ་འདོན། མི་དང་མིའི་བར་གྱི་འབྲེལ་བ་སོགས་འཕེལ་རྒྱས་གཏོང་རྒྱུའི་ཐད་གྲོས་མོལ་བྱ་རྒྱུ་ཡིན་སྐོར་བསྒྲགས་འདུག་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་རི་ཅར་ཌི་ཝོ་མན་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་དེས་རྒྱ་གར་རྒྱལ་ས་ལྡི་ལིར་གཞུང་གི་གནད་ཡོད་མི་སྣ་དང་དེ་བཞིན་གནམ་གཤིས་དང་མཁའ་དབྱིངས་ཆེད་ལས་མཁས་པ་དང་བཟོ་ལས་སྐུ་ཚབ་སོགས་དང་མཇལ་འཕྲད་ཀྱིས་དཔལ་འབྱོར་འཕེལ་རྒྱས་དང་ཐོན་ཁུངས་གཙང་བཟོ་དང་གནམ་གཤིས་འགྱུར་ལྡོག་འགོག་ཐབས་ཀྱི་ལས་འགུལ། གཞན་ཚན་རིག་དང་འཕྲུལ་རིག་སློབ་གསོ་བཅས་ཀྱི་གནད་དོན་མང་པོའི་ཐོག་རྒྱལ་ཁབ་གཉིས་བར་མཉམ་ལས་ལ་མདུན་སྐྱོད་བྱ་རྒྱུའི་སྐོར་ནས་གྲོས་མོལ་གནང་བཞིན་ཡོད་པ་རེད། ཡང་བོད་མདོ་དབུས་མཐོ་སྒང་དུ་ཚ་དྲོད་ཇེ་ཆེར་འགྲོ་བཞིན་ཡོད་པ་ཚན་རིག་ཉམས་ཞིབ་པའི་ཞིབ་འཇུག་གི་གྲུབ་དོན་སྙན་ཐོ་བཏོན་པའི་ནང་གསལ་སྟོན་བྱས་འདུག་ཨེ་ཤེ་ཡའི་ཆུ་ཡི་མཁའ་རྫོང་ཞེས་གྲགས་པའི་བོད་མདོ་དབུས་མཐོ་སྒང་དེ་བཞིན་གོ་ལའི་ཚ་དྲོད་འཕེལ་བཞིན་པའི་ཤུགས་རྐྱེན་འོག་ཚ་དྲོད་དང་བརླན་གཤེར་སྔོ་ལྗང་ཇེ་ཆེར་འགྲོ་བཞིན་ཡོད་པ་དང་། བོད་ནང་གི་འགྱུར་ལྡོག་དེ་གཤམ་གྱི་རྒྱ་ནག་ནང་གི་གནམ་གཤིས་ལ་ཡང་ཧ་ཅང་ཐལ་དྲགས་པའི་ཤུགས་རྐྱེན་ངན་པ་ཐེབས་སྲིད་པ་མདོ་དབུས་མཐོ་སྒང་དུ་ཚན་རིག་པའི་ཞིབ་འཇུག་གི་གྲུབ་དོན་ཞིག་སྤྱི་ཟླ་8པའི་ཚེས་18རེས་གཟའ་ཉི་མའི་ཉིན་ལྷ་ས་གྲོང་ཁྱེར་དུ་སྤེལ་བའི་རྒྱ་ནག་རྒྱལ་ཡོངས་ཀྱི་གནམ་གཤིས་ཉམས་ཞིབ་ཀྱི་སྙན་ཐོའི་ནང་གསལ་སྟོན་བྱས་འདུག་མདོ་དབུས་མཐོ་སྒང་གི་ཚན་རིག་སྐོར་གྱི་ཞིབ་འཇུག་ཐེངས་གཉིས་པ་དེ་ཕྱི་ལོ་2017ལོའི་སྤྱི་ཟླ་8པའི་ཚེས་19ཉིན་འགོ་འཛུགས་བྱས་པ་དང་། མཚོ་བོད་མཐོ་སྒང་ཡོངས་ལ་ཁྱབ་པའི་ཚན་རིག་ཞིབ་འཇུག་གི་ཆེད་དུ་མདོ་དབུས་མཐོ་སྒང་དུ་སྐོར་ཞིབ་རུ་ཁག་2600ཞིག་བཀོད་སྒྲིག་གནང་ཡོད་ཅིང་། དེའི་ནང་མཉམ་ཞུགས་པ་ཉུང་མཐར་ཡང་28000ལྷག་ཆེད་གཉེར་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཚན་རིག་གི་རྟོག་ཞིབ་འགྲུལ་བཞུད་དེའི་སྐབས་འཁྱགས་རོམ་གཅིག་དང་མཚོ་གཉིས། གཙང་པོ་གསུམ་ལ་གཞི་བཅོལ་བའི་མདོ་དབུས་མཐོ་སྒང་ལ་ཞིབ་འཇུག་བྱས་ཡོད་པ་བསྒྲགས་འདུག་འདས་པའི་ལོ་ངོ་15འི་རིང་མདོ་དབུས་མཐོ་སྒང་གི་སྐྱེ་ཁམས་མ་ལག་ལ་སྤྱིའི་ཆ་ནས་ཡར་རྒྱས་ཀྱི་རྣམ་པ་མངོན་མཐོ་གསལ་པོ་བྱུང་ཡོད་པ་སྟེ། སྤང་ལྗོངས་དང་ནགས་ཚལ་སྤུས་ལེགས་ཀྱི་ས་ཆའི་བརྒྱ་ཆ་དེ་རིམ་བཞིན་བརྒྱ་ཆ་6དང་བརྒྱ་ཆ་12ལ་འཕར་ཡོད་པ་དང་། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ས་ཁུལ་འདིའི་ཆུའི་སྲུང་སྐྱོབ་དང་ས་འཛིན་འགོག་སྲུང་། རླུང་འགོག་འགོག་སྲུང་། བྱེ་མའི་གནས་མཆོག་བཅས་ཀྱི་ནུས་པ་བརྒྱ་ཆ་1དང་2། 70བཅས་སོ་སོར་འཕར་ཡོད་པ་བརྗོད་འདུག་བོད་ནང་གི་ཁོར་ཡུག་ཉམས་ཞིབ་པ་དང་ཆུའི་གནད་དོན་ཐད་ཀྱི་ཁྱད་ལས་པ་ཚོས་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་བོད་ས་མཐོའི་འཁྱགས་རོམ་རྣམས་བཞུར་བས་རང་བྱུང་ཁམས་ཀྱི་གནོད་འཚེ་འགྲོ་བཞིན་པའི་ཁར། བོད་ནང་དུ་འཛུགས་སྐྲུན་གྱི་ལས་གཞི་ཤུགས་ཆེ་སྤེལ་བ་དང་། ཆུ་བོ་ཁག་ཏུ་ཆུ་རགས་ཀྱི་ལས་གཞི་རྒྱ་ཆེ་སྤེལ་ཏེ། བོད་ནང་གི་སྣོད་བཅུད་ལ་དོ་ཕོག་ཤུགས་ཆེ་བཏང་བ། དཔེར་ན། རྨ་ཆུ་དང་འབྲི་ཆུ་སོགས་སུ་ཆུ་རགས་ཀྱི་ལས་གཞི་སྣེ་མང་སྤེལ་བ་འདིས་བོད་ཀྱི་ཡུལ་ཁམས་ལ་གནོད་སྐྱོན་བཏང་བ་དེས་གཉན་འཕྲང་ཆེ་བའི་བོད་མཐོ་སྒང་གི་ས་གཞིར་གནོད་འཚེ་ཕོག་གི་ཡོད་པ་ངོས་འཛིན་གནང་བཞིན་ཡོད་པ་རེད། ཡང་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་སྐབས་རྒྱ་ནག་གི་རྩེད་འགྲན་པར་མང་ཚོགས་ཀྱིས་དམའ་འབེབས་བྱས་པར་རྒྱ་ནག་གི་ཨོ་ལིམ་པིག་གི་རྩེད་འགྲན་ཚོགས་ཆུང་དང་རྩེད་མོའི་འགན་འཁུར་བ་ཚོས་དེ་ནི་རྒྱ་ནག་གི་རྩེད་འགྲན་པ་དང་དེ་དག་གི་སྣེ་ཁྲིད་པ་དགེ་རྒན་གཞན་ཡང་རྩེད་འགྲན་པའི་ནང་མི་ཚོར་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་པའི་སྐྱོན་བརྗོད་བྱས་འདུག་རྒྱ་ནག་སྤྱི་དམངས་བདེ་འཇགས་ལས་ཁུངས་ཀྱིས་མི་མང་ཚོར་དཀྲོག་གཏམ་དང་རྒོལ་འཛིང་གཞན་ལ་སྐུར་འདེབས་མི་བྱེད་པའི་སྐུལ་མ་བྱས་ཡོད་པ་མ་ཟད། ཡང་མི་མང་གིས་དཀྲོག་གཏམ་དང་རྒོལ་འཛིང་དང་སྐུར་འདེབས་བྱེད་མཁན་ལ་དྲག་གནོན་བྱེད་རྒྱུ་ཡིན་ཞེས་ཁྱབ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་རྒྱལ་ཡོངས་ལུས་རྩལ་ཚོགས་པ་ནས་དགའ་མོས་བྱེད་མཁན་གྱི་ཚོགས་པ་ཁག་ཅིག་གིས་ཨོ་ལིམ་པིག་གི་རྩེད་འགྲན་ནང་ཞུགས་མཁན་ལུས་རྩལ་བ་ཚོར་ཉེས་མེད་ཉེས་འདོགས་བྱས་པའི་གནད་དོན་བཞི་གསལ་སྟོན་བྱས་ཡོད་པ་དང་། དེ་དག་གི་ཁོངས་སུ་མདུན་ལྕོག་གི་པིང་ཕང་སྤོ་ལོའི་རྩེད་མོ་བ་དང་རྩེད་མོའི་དགེ་རྒན་ལ་དམའ་འབེབས་དང་སྐུལ་འདེད་བྱས་པའི་གནད་དོན་ཡང་ཚུད་ཡོད། རྒྱ་ནག་གི་མདུན་ལྕོག་པིང་ཕང་སྤོ་ལོའི་མཐུན་ཚོགས་ཀྱིས་དགའ་མོས་བྱེད་མཁན་གྱི་ཚོགས་པ་འདི་དག་གི་ཟང་ཟིང་ཆེ་བའི་བྱ་སྤྱོད་དེས་ལུས་རྩལ་རུ་ཁག་གི་སྦྱོང་བརྡར་དང་འགྲན་བསྡུར་ལ་གནོད་སྐྱོན་བཟོས་ཡོད་ལུགས་བརྗོད་འདུག་ཡང་རྒྱ་ནག་མི་དམངས་བདེ་སྲུང་ལྷན་ཁང་གིས་ད་དུང་ལུས་རྩལ་བ་ཚོར་སྤྱི་ཚོགས་དྲ་ལམ་ཐོག་དམའ་འབེབས་དང་དཀྲོག་གཏམ་ཁྱབ་བསྒྲགས་བྱས་པའི་གནས་ཚུལ་ཞིག་བཤད་ཡོད་པ་དེ། གཟའ་མཇུག་དེར་རྒྱ་ནག་ལུས་རྩལ་མཐུན་ཚོགས་ཀྱིས་ལུས་རྩལ་བ་ཚོ་དང་དགེ་རྒན་དོ་དམ་པ་ཚོར་དཀྲོག་གཏམ་དང་དམའ་འབེབས་ཀྱི་དམིགས་འབེན་དུ་གྱུར་ཏེ། འབྲེལ་ཡོད་ལས་བྱེད་ཚོའི་ལས་ཀ་དང་མི་ཚེ། ཁྱིམ་ཚང་བཅས་ལ་ཤུགས་རྐྱེན་ངན་པ་ཐེབས་ཡོད་པར་བརྗོད་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། སྤྱིར་དགོས་ངེས་ཤེས་ཡོན་སྦྱོང་བརྡར་ནི་གསར་གཏོད་ཀྱི་ནུས་པ་གསོ་སྐྱོང་དང་། སྒྲུང་གཏམ་གྱི་འཆར་སྣང་རྣམས་འཛམ་གླིང་ཡོངས་ཁྱབ་ཀྱི་སྐད་ཡིག་ཅིག་གི་ཐོག་ནས་སྤེལ་ཐུབ་པའི་ནུས་པ་ལྡན་ཡོད་ཅིང་། བོད་སྐད་ནང་བཟོས་པའི་དགོས་ངེས་རྣམས་ཀྱིས་བོད་པའི་ཕྲུ་གུ་ཚོར་དམིགས་བསལ་གྱིས་བོད་སྐད་དང་རིག་གཞུང་། སྲོལ་རྒྱུན་བཅས་ཀྱི་སློབ་སྦྱོང་ཐོག་ལ་སྟོང་ཆ་སྐོང་བྱེད་ཀྱི་ནུས་ཤུགས་ལྡན་པའི་བརྒྱུད་ལམ་ཞིག་རེད་ལ། ལོ་ན་རྒན་གཞོན་གྱི་བོད་མི་རྣམས་ལ་དེ་ལྟར་བག་ཆགས་བཟང་པོ་ཞིག་འཇོག་ཡོད་པའི་སྐོར། གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། ཨ་ལས། ད་གཞི་ནས་དྲན་སོང་། དགོངས་དག་དགོངས་དག་ད་ལོ་དེ་ཡར་རྒས་འགྲོ་དུས་དྲན་ཤེས་ འཕྲུལ་རིག་འཕེལ་རྒྱས་ཇེ་རྒྱས་སུ་སོང་བའི་སྤྱི་ཚོགས་ཁྲོད་དགོས་ངེས་ཀྱིས་ལེགས་པར་བཟོས་པའི་སྒྲུང་གཏམ་དང་ཡིད་དབང་འགུག་པའི་གཟུགས་བརྙན་ལ་བརྟེན་ནས་ལྟད་མོ་བ་ཚོའི་དོ་སྣང་འགུག་ཐུབ་ཀྱི་ཡོད་པ་མ་ཟད། དྲིལ་བསྒྲགས་རྒྱ་ཆེར་སྤེལ་བའི་ནུས་པ་ལྡན་ཡོད་ཅིང་། སྣང་བརྙན་འགུལ་རིས་ཀྱི་བརྒྱུད་ནས་བཤད་པའི་སྒྲུང་གཏམ་ནི་ནུས་ཤུགས་ཆེ་བའི་ལག་ཆ་ཞིག་ཡིན་པ་མ་ཟད། མིའི་བསམ་བློར་ཤུགས་རྐྱེན་སྤྲོད་པའི་ནུས་པ་ལྡན་ཡོད་པ་དང་། རྣ་བར་སྙན་པ། ཡིད་ལ་ཟུག་པ་སོགས་ཀྱི་ཐབས་ལམ་ཞིག་ཡིན་པ་རེད། འོ་ཙི་ལགས། ཚལ་དང་ཤིང་ཏོག་གི་རིགས་ལ་ཡ། གནོད་པ་གསོད་བྱེད་ཀྱི་རྫས་འདྲ་མིན་ཡོད་པ་མ་ཟད། ནད་འབུ་དང་ཐལ་བ་སོགས་ཀྱང་ཡོད་རེད། དེ་འདྲ་སོང་ཙང་ཤིང་ཏོག་ཚང་མ་ཆུ་ལ་ངེས་པར་དུ་བཀྲུས་ནས་མཆོད་དགོས་རེད། མཁྱེན་སོང་ངས། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བྱིས་པ་ཚོའི་ཆེད་བོད་སྐད་ནང་བཟོས་པའི་དགོས་ངེས་སྒྲུང་གཏམ་འདོན་སྤེལ་གནང་མཁན་ཡོད་ཀྱང་ཉུང་དྲགས་པའི་སྟོང་ཆ་ཞིག་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ནས་འགན་བཞེས་ཏེ། དགོས་ངེས་བཟོ་སྒྲིག་གི་ལས་འཆར་འདི་ཕྱི་ལོ་2017ཟླ་བ་6པའི་ནང་འགོ་བརྩམས་པ་དང་། བྱིས་པའི་སྒྲུང་དེབ་ལ་གཞི་བཅོལ་ནས་ད་བར་འགུལ་རིས་བརྙན་ཐུང་50ལྷག་ཙམ་བཟོས་གནང་ཡོད་པ་དང་། ཨ་ཁུ་ཕག་པ་དང་བསྟན་འཛིན་གྱི་འཛམ་གླིང་ཞེས་པ་YouTube་ཤེས་རིག་དྲ་བརྙན་སྟེང་དར་ཆེ་ཤོས་གྲས་སུ་གྱུར་བ་མ་ཟད། ལྟད་མོ་བ་འབུམ་2ཡས་མས་བྱུང་འདུག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་བསྟན་འཛིན་པད་མ་ལགས་ཀྱིས་འགུལ་རིས་གློག་བརྙན་འདི་དག་གིས་ཕྲུ་གུ་ཚོ་ཙམ་མ་ཟད། རྒན་གཞོན་བར་གསུམ་ལ་སྐད་ཡིག་དང་རིག་གཞུང་། སྲོལ་རྒྱུན་ཐད་ལ་བག་ཆགས་ཟབ་མོ་བསྐྲུན་ཐུབ་ཀྱི་ཡོད་པར་ངོས་འཛིན་གནང་གི་འདུག་ད་ལྟ་བསྟན་འཛིན་གྱི་འཛམ་གླིང་ཡིན་པ་ཡིན་ནའི་འདི་ནང་ལོགས་ནས་རི་མོ་བྲིས་མཁན་མང་པོ་ཅིག་ད་རྒྱ་གར་ལ་མངགས་ཀྱི་ཡོད་རེད། རྒྱ་གར་འདྲའི་སློབ་སྦྱོང་བྱེད་བཞིན་པ་འདྲ་བོ་དང་དེ་འདྲས་ལ་མངགས་ཀྱི་ཡོད་རེད། སོང་ཙང་ང་ཚོ་དང་པོ་དེ་ལ་དཔེ་ང་ཚོ་སྐུ་པར་ཡིན་ནའི་རེད། སྤུ་གུ་གི་ང་ཚོ་ཕྱུ་པ་གྱོན་བཞག་རྒྱུ་ཕྱུ་པ་གི་ང་ཚོ་དེ་ཨམ་བག་དེ་ཚོ་ང་ཚོ་དེ་འདྲས་ཡོད་རེད་བ། ད་རྒྱ་གར་གྱི་ཕྱོགས་སྙིང་རྗེ་ཧ་གོ་མ་རེད་བ། དེ་འདྲས་བྲིས་བཞག་རྒྱུ་དང་། ཨ་ནི་མཆོད་གཤོམ་དང་། དེ་ནས་ཕྱིན་ནས་ད་ཅིག་སྙིང་རྗེ་བོད་པའི་གི་དེ་ཚོ་ཁོང་ཚོ་ལ་གོམས་གཤིས་མེད་དུས་སྐབས་ལ་ད་དཔེ་ཞིབ་ཚགས་པོ། ཕྱུ་པ་འདི་དེ་འདྲས་རེད། ད་ཁ་ཤས་ང་ཚོ་དབུས་གཙང་ཕྱུ་པ་ཡིན་ན་ཕྱུ་པ་གང་ཚང་ཚོན་ཁྲ་གཅིག་ཡིན་ན་ཡང་སྐེ་རགས་དེ་ཁོང་ཚོ་ཧ་གོ་མི་འདུག་ཚོན་ཁྲ་གཞན་པ་ཞིག་བཏང་ནས། ད་དེ་འདྲས་དཔེ་ཞིབ་ཚགས་པོ་གི་དེ་འདྲས་ཁོང་ཚོ་ལ་དེ་ཕྱུ་པ་འཁྱེར་གྱི་འདུག་གང་ཡིན་ཟེར་ན་ད་ང་ཚོ་བོད་པའི་འདི་ནང་ལོགས་ལ་ཁེ་ལས་ བོད་པའི་སྤྱི་ཚོགས་ནང་འགུལ་རིས་བརྙན་ཐུང་བཟོ་སྒྲིག་གནང་མཁན་ཉུང་ངུ་ལས་མེད་ཀྱང་། དེ་དག་གིས་གཞི་རིམ་སློབ་ཕྲུག་ཚོའི་ཤེས་བྱའི་བསམ་བློར་ཡར་རྒྱས་གཏོང་བའི་ནུས་རྩལ་སྦྱོང་བརྡར་གྱི་ཆ་རྐྱེན་ཞིག་ཡིན་པ་རེད། ད་ད་ལྟ་དེ་ང་ཚོ་ཨ་ཁུ་པགས་པ་ཤེས་རིག་གི་དེ། དེ་ག་མི་ཌི་ཡམ་ད་དེ་ག་ལ་ཨེ་ནི་མེ་ཤན་གྱི་དབྱེ་བ་དེ་3D་ནང་ལ་ཚུད་འགྲོ་རེད། དེ་3D་ཨེ་ནི་མེ་ཤན་ནང་ལ། འོན་དེ་ནང་ལོགས་ལ་ད་ངེད་ཀྱི་ཁོང་ཚོ་ཨེ་པི་སོ་ཌི་ལེའུ་8པ་9པ་10པ་དེ་ང་ལ་ནི་ད་ལྟ་ མཇུག་སྡོམ་དེ་མ་ཤེས། འགུལ་བརྙན་ཆེད་ལས་པ་ངག་དབང་མཁྱེན་རབ་ལགས་མཐོ་སློབ་འགྲིམ་སྐབས་སུ་འགུལ་བརྙན་བཟོ་སྐྲུན་གྱི་སློབ་སྦྱོང་གནང་ཡོད་པ་དང་། རྒྱ་གར་ནང་གི་Studio་56་ཞེས་པའི་ནང་ཕྱག་ལས་གནང་མྱོང་ཡོད་པ་དང་། ད་ཆ་རྒྱ་གར་ནང་རྟེན་གཞི་བྱས་པའི་Azubu Animation Studio་ཞེས་གློག་ཀླད་འགུལ་བརྙན་ཁང་ཞིག་ཏུ་ཕྱག་ལས་གནང་བཞིན་ཡོད་ཅིང་། ལས་ཁུངས་དེ་གཉིས་བརྒྱུད་ད་བར་རྒྱལ་སྤྱིའི་སྟེང་ཡོངས་གྲགས་ཆེ་བའི་འགུལ་བརྙན་Mia and Me: The Hero of Sanitopia་ཞེས་པ་དང་། ཨ་རིའི་གཞས་པ་གྲགས་ཅན་Pharrell Williams་གྱི་མི་ཚེའི་སྒྲུང་གཏམ་Lego་ཡི་འགུལ་བརྙན་བཟོ་སྒྲིག་བྱེད་མཁན་ཁོངས་སུ་མཉམ་ཞུགས་གནང་འདུག། རྒྱ་གར་སྤྱི་ཚོགས་ལས་ཀ་བྱེད་དུས་རྒྱ་གར་ཅིག་ད་སླེབས་དུས་རྒྱ་གར་ནང་ལོགས་ད་སོ་སོ་ལས་ཀ་བྱེད་དུས་ཁོང་ཚོ་གི་last credit་ནང་ལོགས་མིང་སླེབས་ཀྱི་འདུག། སོ་སོ་animation་ལབ་ནས་animator་ལབ་ནས་ངག་དབང་མཁྱེན་རབ་ལབ་ནས་སླེབས་དུས་གོ་དུས་ཡང་ཅིག་ཚོར་བ་ཅིག་དང་འོན་ཏེ་ད་ཡང་ད་ལྟ་དེ་ཚོར་བ་རྦད་དེ་མ་འདྲ་བ་འགྲོ་ཞིག་འདུག། སོ་སོ་གི་ཡང་ཅིག་ད་ལྟ་འགྲོ་ཡིན་ན་ཚང་མ་སོ་སོ་བྱེད་ཀྱི་ཡོད་ཆེ་ཅིག་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་ཅིག་ག་ལོར་ད་ཅིག་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་བསམ་བློ་བཏང་ནས་བྱེད་དུས་གོ་དུས་ཡང་ཅིག་ཚོར་བ་ལོགས་ཀ་འགྲོ་ཞིག་འདུག། བོད་པའི་སློབ་གྲྭའི་ནང་འགུལ་བརྙན་བཟོ་སྐྲུན་གྱི་རྨང་གཞིའི་སློབ་ཚན་དང་སློབ་ཁྲིད་མེད་པ་དང་། རི་མོའི་དོ་དབྱིངས་སོགས་ལ་རོལ་ཚེ་དུས་ཚོད་འཕྲོ་བརླག་གཏོང་བ་ལྟ་བུར་ངོས་འཛིན་བྱས་པའི་རྐྱེན་གྱིས། བོད་པའི་སྤྱི་ཚོགས་ནང་འགུལ་བརྙན་ཆེད་ལས་པ་ཡོང་བར་དཀའ་ངལ་ཆགས་ཀྱི་ཡོད་པ་ངག་དབང་ལགས་ཀྱིས་ངོས་འཛིན་གནང་གི་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གསར་འགོད་པ་སྒྲོལ་མ་ལྷ་མོ་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་པ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་བཞིན་འཇམ་དབྱངས་སློབ་གྲྭ་གསར་འཛུགས་གནང་སྟེ་མི་ལོ་17་ཕྱིན་ཡོད་པའི་སྐོར། འདི་གའི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གཤམ་ལ་གསན་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་བཞིན་འཇམ་དབྱངས་མཐོ་རིམ་སློབ་གྲྭ་དབུ་འཛུགས་གནང་སྟེ་ལོ་ངོ་17་ཕྱིན་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་བཞིན་ལ་དྭགས་གླེ་རྒྱལ་ས་ནས་ཐག་རིང་ཆགས་ཀྱི་ཡོད་པ། ས་གནས་ཀྱི་ཡུལ་མཐའ་མཚམས་སུ་ཆགས་པ་ཧ་ནུ་དང་ཨར་ཡན་ལྗོངས་གཙོས་ཟངས་དཀར་དང་ཤམ། ནུབ་ར་དང་བྱང་ཐང་ཕྱོགས་འདྲ་མིན་ནས་ཡིན་པའི་དཔལ་འབྱོར་དང་སློབ་སྦྱོང་མཐུན་རྐྱེན་ཞན་པ་ཀུན་ལ་དམིགས་ཏེ་གསོལ་རས་གནང་བའི་འཇམ་དབྱངས་མཐོ་རིམ་སློབ་གྲྭ་ནི་ཕྱི་ལོ་2008་ལོར་སློབ་ཕྲུག་གྲངས་62་བྱས་ནས་སློབ་གྲྭ་གསར་འཛུགས་བྱུང་ཡོད་པ་དང་། ད་བར་བསླབ་པ་མཐར་སོན་གྱི་སློབ་ཕྲུག་གྲངས་200་ཙམ་བྱུང་ཡོད་པ་དང་། ད་ལྟའི་ཆར་སློབ་གྲྭར་སྔོན་འགྲོ་ནས་འཛིན་རིམ་10པ་བར་བྱས་ནས་སློབ་ཕྲུག་གྲངས་310་ཙམ་འདུག། ལ་དྭགས་གླེ་རྒྱལ་ས་ཕྱོགས་སུ་སྒེར་གྱི་སློབ་གྲྭ་གྲངས་མང་ཡོད་པའི་ཁྲོད་འཇམ་དབྱངས་མཐོ་རིམ་སློབ་གྲྭ་དེ་ཉིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་བཞིན་གསར་འཛུགས་གནང་བའི་སློབ་གྲྭ་ཞིག་ཡིན་དུས། ས་གནས་འཛིན་སྐྱོང་ནས་ཀྱང་སྒེར་གྱི་སློབ་གྲྭ་གཞན་དང་མི་འདྲ་བའི་ངོས་འཛིན་གྱིས་རྒྱབ་སྐྱོར་གནང་གི་ཡོད་པ་རེད་འདུག། འཇམ་དབྱངས་མཐོ་རིམ་སློབ་གྲྭའི་ས་དེ་ལ་དྭགས་ནང་པའི་ཚོགས་འདུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད་པ་དང་། སློབ་གྲྭའི་སའི་ཡིག་ཆ་དེ་Dalai Lama School་ཞེས་ཡིག་ཐོག་འཁོད་ཡོད་པ་དགེ་བཤེས་བློ་བཟང་ལགས་ཀྱིས་གསུངས་བྱུང་། རྩ་བའི་ལ་དྭགས་ཀྱི་ད་ཡོད་ན་མེད་ན་དེ་ལ་དྭགས་རྒྱལ་ས་གླེ་ཆགས་བསྡད་དུས་ཙམ་པ། སྐུ་མདུན་ཡིད་བཞིན་ནོར་བུའི་ད་ལྟའི་ས་ཆ་ཆ་བཞག་པ་ཡིན་ན་ལོ་25འི་གོང་ལ་རྒྱལ་བ་རིན་པོ་ཆེ་གིས་ལ་དྭགས་ནང་ཚོགས་ལ་འབུམ་5་ཟེར་གྱི་གསོལ་རས་གནང་ཤག། ལ་དྭགས་ཉམ་ཐག་གི་ཕྲུ་གུ་དེ་ཚོའི་ཆེད་དུ་སློབ་གྲྭ་ཅིག་བཙུགས་རོགས་བྱས་བྱས་བྱས། ཨ་ནི་འདིའི་ཕྱག་དངུལ་གཞི་ལ་བཞག་པའི་ཐོག་ནས་ས་ཆ་དེ་འདུག་སེ་བཟུང་བཞག་པ་འདྲ་འདུག། ཨ་ནི་ས་ཆ་གི་མིང་ཁོ་རང་ནང་ལ་Dalai Lama School་ཟེར་འཁོད་བསྡད་འདུག། སོང་ཙང་འདི་དཔེ་ཡིད་བཞིན་ནོར་བུ་རང་གི་ཅིག་ལོ་མང་པོའི་སྔོན་ནས་འདུག་སེ་འཆར་གཞི་ཡོད་བཞག་པ་དེ། ཨ་ནི་དམིགས་བསལ་གྱི་སྐབས་སུ་བབ་པ་ཁ་སང་ད་ཧ་ནུ་གཙོ་བོར་གྱུར་པའི་འབྲོག་རིགས་འདི་གི་དེ་ལ་སློབ་གྲྭ་ཅིག་བཙུགས་ཤོག་ཟེར་གྱི་བཀའ་ཕེབས་ཡོང་འདུག། དེ་དུས་ནང་ཚོགས་དབུ་སྐྱོང་ཌོག་ཊར་བསོད་ནམས་ཟླ་བ་ལགས་ཁོང་དབུ་བཞུགས་ཁོང་ཨ་ནི་པའི་བཞུགས་པའི་སྐབས་ལ་ཨ་ནི་ས་ཆ་དེ་དཔལ་ནཱ་ལེནྡྲའི་ཆོས་ཚོགས་ལ་འདུག་སེ་ཕར་རྩིས་སྤྲོད་རྩིས་ལེན་འདུག་སེ་གནང་བ་རེད། འཇམ་དབྱངས་སློབ་གྲྭ་རྒྱག་ཡག་གི་ཆེད་དུ་ས་ཆ་ཡོངས་རྫོགས། འཇམ་དབྱངས་མཐོ་རིམ་སློབ་གྲྭར་དུས་རྒྱུན་བཞིན་སློབ་ཚན་ཚང་མ་སློབ་ཁྲིད་གནང་བ་དང་མཉམ། སློབ་ཕྲུག་རྒན་པ་རྣམས་ལ་དམིགས་བསལ་དུ་ཆུ་སྦུག་བཟོ་སྒྲིག་བྱེད་རྒྱུ་དང་ཤིང་བཟོ་སོགས་སློབ་ཁྲིད་གནང་གི་འདུག་ལ། ཡང་སློབ་ཚན་ནང་དམིགས་བསལ་དུ་རིགས་ལམ་དང་བོད་ཡིག་ལ་དོ་སྣང་གནང་གི་ཡོད་པ་རེད་འདུག། ཕྱི་ལོ་2024་ཕྱི་ཟླ་8་པའི་ཚེས་14་ཉིན་འཇམ་དབྱངས་མཐོ་རིམ་སློབ་གྲྭ་དེ་ཉིད་གསར་འཛུགས་བྱས་ནས་མི་ལོ་17་འཁོར་བའི་དུས་དྲན་སྲུང་བརྩི་ཞུས་སོང་། དེ་དུས་སློབ་ཕྲུག་མང་པོའི་ཕ་མ་ཕེབས་ཡོད་པའི་ཁྲོད་ལ་དྭགས་ཀར་གིལ་རྫོང་ནས་ཆགས་པའི་དངུལ་སྦེག་ཡུལ་ནས་ཡིན་པའི་བསོད་ནམས་དབྱངས་མཛེས་ལགས་རང་གི་ཕྲུ་གུ་གཉིས་ལ་འཇམ་དབྱངས་མཐོ་རིམ་སློབ་གྲྭ་ནས་སློབ་སྦྱོང་ཐོབ་པས་སློབ་གྲྭ་དེ་བཀའ་དྲིན་ཆེན་པོ་ཡིན་པའི་ཐོག་གསུངས་དོན་དུ། ངའི་ཕྲུ་གུ་གཉིས་སློབ་གྲྭ་འདིའི་ནང་སློབ་སྦྱོང་སྦྱང་གི་ཡོད། ང་རང་ཝ་ཁ་ནས་ཡིན། ཕར་ལ་སྦལ་ཏི་ཀྱང་ཡིན་དུས་ངའི་ཕྲུ་གུ་ལ་བོད་ཡིག་དང་ནང་ཆོས་སྦྱང་བཅུག་ཕྱིར་སློབ་གྲྭ་འདིར་བཏང་བ་ཡིན། ངའི་ཕྲུ་གུ་གཅིག་སློབ་གྲྭ་འདི་ནས་སློབ་སྦྱོང་ཐོན་རྗེས་ད་ལྟ་མཐོ་རིམ་སློབ་སྦྱོང་བྱེད་བཞིན་ཡོད། ཡང་སློབ་གྲྭ་འདི་རྒྱལ་བ་ཡིད་བཞིན་ནོར་བུ་ཡི་སློབ་གྲྭ་ཡིན་དུས་ཡག་པོ་འདུག། ཡང་འཛིན་རིམ་10་པ་ནང་སློབ་སྦྱོང་གནང་བཞིན་པ་འཇམ་དབྱངས་མཐོ་རིམ་སློབ་གྲྭའི་སློབ་ཕྲུག་གཉིས་ནས་སློབ་གྲྭར་ལོ་མཐའ་མ་ཡིན་པའི་ཐོག་འདི་ག་རླུང་འཕྲིན་ཁང་ནས་ཁོང་གཉིས་ཀྱི་ཚོར་བ་དྲིས་པའི་ཐོག་ཐོག་མར་བསྟན་འཛིན་སྨན་རྒྱུད་ལགས་ཀྱིས། ང་ཡུལ་པི་ལུང་ནས། ང་པི་ལུང་ཟེར་བའི་ལུང་པ་ནས་ཡིན། ང་ཚོ་ལུང་པ་ལ་སློབ་གྲྭ་གཅིག་ཡོད་པ་དེར་འཛིན་རིམ་7་པ་བར་ཡོད་པ་དང་དེར་མཐུན་རྐྱེན་ཡག་པོ་ཡོད་མ་རེད། སློབ་གྲྭ་དེ་རིའི་ཐོག་ལ་ཚུགས་ཡོད་དུས་དགེ་རྒན་ཡོང་མ་ལམ་བྱས་ནས་ལས་བྱེད་མེད་པར་ད་སློབ་གྲྭ་དེ་སྒོ་བརྒྱབ་ཡོད་རེད། དེ་འདྲ་ཡིན་དུས་ང་ཆུང་དུས་ནས་ཕ་མའི་འཇམ་དབྱངས་སློབ་གྲྭ་ལ་སློབ་སྦྱོང་བྱེད་ཕྱིར་བཏང་འདུག། ང་ཆུང་དུས་འཚུབ་ལྟར་ཚ་བོ་ཡོད་དུས་སློབ་གྲྭ་འདིར་དགེ་རྒན་བཀའ་དྲིན་ཆེན་པོ་མང་པོ་ཐུག་ནས་ད་ལྟ་ང་རང་མགོ་ཐོན་པ་ཞིག་ཆགས་ཡོད། ང་ཚོ་སློབ་ཕྲུག་ཚང་མ་བྱང་ཐང་དང་ཟངས་དཀར་སོགས་ཡུལ་ཐག་རིང་ནས་ཡིན་དུས་ང་ཚོ་སློབ་གྲྭ་ལ་གྲོགས་པོ་གྱུར་ཏེ་ད་ལྟ་སློབ་གྲྭ་ཕྱི་ལ་ཐོན་དུས་གྲོགས་པོ་གཅིག་གཅིག་གི་ཡུལ་ལ་འགྲོ་ཡ་སོགས་བྱེད་ཀྱི་ཡོད། ང་ཚོའི་སློབ་གྲྭར་ཉམ་ཐག་གི་ཕྲུ་གུ་མང་པོ་ལ་རིན་མེད་ཐོག་སློབ་སྦྱོང་གནང་གི་ཡོད་རེད། ངའི་ཨ་ཅག་དང་ང་གཉིས་སློབ་གྲྭ་འདིར་སློབ་སྦྱོང་བྱས་ནས་ངའི་ཨ་ཅག་ད་ལྟ་སློབ་གྲྭ་ཐོན་ཚར་ཡོད། ངའི་ཨ་ཅག་ལ་སློབ་གྲྭ་འདི་ནས་རིན་མེད་ཐོག་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཐོབ་དུས་ད་ལྟ་ངའི་ཕ་མས་ངའི་སློབ་སྦྱོང་གི་འདོད་བསྐང་ཐུབ་ཀྱི་ཡོད་རེད། ད་ང་འཛིན་རིམ་10་པ་ནང་སློབ་སྦྱོང་བྱེད་ཀྱི་ཡོད་པས་སློབ་གྲྭ་འདིའི་ནང་ལོ་མཐའ་མ་ཡིན་དུས་གལ་ཆེ་ཤོས་དེ་དགེ་རྒན་བཀའ་དྲིན་ཅན་རྣམས་དྲན་ས་རེད། ང་རང་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་དགེ་རྒན་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་ཅ་ལག་ཅི་ཞིག་ ཞིག་དགོས་མཁོ་ཡོད་ན་དགེ་རྒན་རྣམས་ཀྱིས་རང་གི་གྲོགས་པོ་དང་ནང་མི་བཞིན་རོགས་པ་བྱེད་ཀྱི་ཡོད། ཡང་སླེབས་ལ་ཉེ་བའི་ཕྱི་ལོ་2026ལོར་འཇམ་དབྱངས་མཐོ་རིམ་སློབ་གྲྭ་ནས་ལ་དྭགས་དབྱར་ཆོས་ཆེན་མོ་གོ་སྒྲིག་ཞུ་རྒྱུའི་འཆར་གཞི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་བཅར་འདྲིའི་ལེ་ཚན་ནང་བྱང་ཨ་མི་རི་ཀར་རྟེན་གཞི་བྱས་པའི་Global Tibetan Professional Networkཞེས་རྒྱལ་སྤྱིའི་བོད་མི་ཆེད་ལས་དྲ་བའི་གཞོན་སྐྱེས་ཁག་ཅིག་གིས་ཟླ་བ་འདིའི་ཚེས་16ནས་18བར་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ལ་གཙོ་བོར་དམིགས་པའི་GTPN ཧ་ཀ་ཐོན་ཞེས་དྲ་ཐོག་སྟེང་བོད་པའི་སྤྱི་ཚོགས་ནང་འཕྲད་བཞིན་པའི་དཀའ་ངལ་ཁག་སེལ་ཐབས་བྱེད་པར་གཞི་བཞག་ནས་མཉེན་ཆས་གསར་སྐྲུན་བྱེད་པའི་ཐོག་འགྲན་བསྡུར་བྱེད་སྒོ་ཞིག་གོ་སྒྲིག་གནང་ཡོད་པ་དང་། ཚན་རྩལ་ཆེད་ལས་ཀྱི་འབྲེལ་ཡོད་མི་སྣ་ཁག་ཅིག་གིས་བགྲོ་གླེང་དང་ལམ་སྟོན་ཞིག་ཀྱང་གོ་སྒྲིག་གནང་ཡོད་པའི་སྐོར་སོགས་གྲ་སྒྲིག་གནང་མཁན་ཁོངས་ནས་ཚེ་རིང་ནོར་བུ་ལགས་སུ་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། གཟིགས་རྣམ་ལྷན་རྒྱས་སྐུ་ཁམས་བཟང་། བྱང་ཨ་མི་རི་ཀར་རྟེན་གཞི་བྱས་པའི་Global Tibetan Professionals Network GTPN ཡང་ན་རྒྱལ་སྤྱིའི་བོད་མི་ཆེད་ལས་དྲ་བ་ཞེས་པའི་དང་བླངས་ཚོགས་པ་ནས་ན་ནིང་ལོའི་ནང་ལོགས་ལ་ད་གཞོན་སྐྱེས་ཁག་ཅིག་གིས་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ལ་གཙོ་བོ་དམིགས་བྱས་GTPN Hackathon ཞེས་བྱས་སྤྱི་ཚོགས་ནང་འཕྲད་བཞིན་པའི་དཀའ་ངལ་ཁག་སེལ་ཐབས་ཆེད་དུ་དྲ་ཚིགས་དང་མཉེན་ཆས་གསར་སྐྲུན་གྱི་འགྲན་བསྡུར་བྱེད་སྒོ་ཅིག་གོ་སྒྲིག་གནང་ཡོད་པ་མ་ཟད། མཉམ་ཞུགས་གནང་མཁན་གྱི་བོད་པའི་ན་གཞོན་ཚོ་ལ་ཡང་མདུན་ལམ་ཁྲོད་ནས་ལམ་སྟོན་གནང་ཡག་གི་གོ་སྒྲིག་འདི་འདྲ་ཅིག་གནང་ཤག་ན་ནིང་ལོ་ནང་བཞིན་ད་ལོའི་GTPN Hackathon འདི་ཡང་དྲ་ཐོག་ནས་འཚོགས་རྒྱུ་རེད་ཤག་ད་རེས་ཀྱི་Hackathon ཐེངས་གཉིས་པ་གོ་སྒྲིག་གནང་མཁན་ཁོང་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཚེ་རིང་ནོར་བུ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཚེ་རིང་ནོར་བུ་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ད་ལྟ་ཐོག་མ་དེ་ལ་ཁྱེད་རང་གིས་ད་སོ་སོའི་སྐོར་དང་མཉམ་དུ་བྱང་ཨ་མི་རི་ཀའི་ད་GTPN འདི་ཁྱེད་རང་གིས་ཐོག་མ་ག་འདྲས་ཅིག་གོ་ཐོས་བྱུང་བ་ཅིག་རེད་པས། དེ་ནས་ད་ཁྱེད་རང་གིས་ཐོག་མ་དང་བླངས་ཐོག་ནས་ད་ཕྱག་ལས་གནང་ཡ་འགོ་བཙུགས་ཡ་འདི་རེ་བ་ག་རེ་ཞིག་བརྒྱབ་ཡིན་ན། ལགས་སོ། ད་ང་རང་མིང་ལ་ད་ལྟ་ཚེ་རིང་ནོར་བུ་བྱས། ཨ་ནི་ང་རང་བོད་ནས་སྐྱེས། ཨ་ནི་རྒྱ་གར་ལ་སློབ་སྦྱོང་བྱེད་ག་ཕྱིན། རྒྱ་གར་ནས་འདི་ལ་སླེབས། ཨ་ནི་འདི་ལ་སློབ་སྦྱོང་ཏོག་ཙམ་བྱས་ནས་ཨ་ནི་ད་ལྟ་ང་རང་software engineer བྱེད་ཀྱི་ཡོད། ཨ་ནི་ད་GTPN ལ་དེ་ཚོགས་པ་འདིའི་སྐོར་ལ་ཏོག་ཙམ་ཞུས་པ་ཡིན་ན། ཚོགས་པ་འདི་གི་ཨ་མ་གི་ཚོགས་པ་འདི་ང་ཚོ་རྒྱ་གར་ལ་ཡོད་རེད། རྒྱ་གར་གྱི་ཚོགས་པ་བྱས། འདི་གི་ཨ་མ་ཚོགས་པ་འདི་རྒྱ་གར་ལ་ཡོད་རྒྱུ་ཡང་བསྐྱར་ཚོགས་པ་གཞན་དག་ཆགས་བསྡད་ཡོད་རེད། གཞོན་སྐྱེས་ནུས་སྟོབས་སྤེལ་བྱེད་ཚོགས་པ་ནི་ཅིག་ལབ་ཡག་གི་ཚོགས་པ་ཅིག་ཡོད་རེད། འདི་འདྲ་ཆགས་བསྡད་ཡོད་རེད། ཨ་ནི་དང་པོ་ང་རང་ལ་སྒེར་ལ་ཆ་མཚོན་པ་ཡིན་ན་ད་ཅིག་འདི་ལ་ངོ་སྤྲོད་བྱུང་ཡ་འདི་སྤྱིར་བཏང་ང་ཚོ་བོད་པ་ག་ལབ་དགོས་རེད། ད་ཆེད་ལས་པ་ལབ་ནའི་འདྲ་ལས་བྱེད་པ་དེ་འདྲ་མང་པོ་ཡོད་རེད་བ། ཡིན་ན་ཕན་ཚུན་ཅིག་འབྲེལ་ལམ་བྱེད་ཡག་གི་སྡིངས་ཆ་འདྲ་བོ་ཅིག་ཚད་ལྡན་པ་ངོས་ནས་ཨ་ནི་རྗེས་ནས་འདི་འདྲས་ཀྱི་ད་ལྟ་ང་ཚོ་གི་GTPN འདི་ཨ་ནི་ཟླ་བ་གཉིས་གསུམ་ནང་ལོགས་ལ་ཨ་ནི་ཅིག་ཡང་མི་ཚོ་མཉམ་དུ་འཛོམས་བྱས་བཀའ་མོལ་རོགས་གནང་། ཕན་ཚུན་འབྲེལ་ལམ་བཟོ་དེ་འདྲ་བྱས་ནས་ཅིག་སློབ་གྲྭ་མཐོ་རྒྱུགས་ཕྲུ་གུ་ཡིན་ན་འདི་ཚོ་ལ་ཕན་ཚུན་ཡང་འབྲེལ་བ་བཟོ་དེ་འདྲ་བྱེད་ཡག་གི་networking session ལབ་ཀྱི་ད་འོ་དེ་འདྲ་གི་མང་པོ་ཅིག་ཚོགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་གི་ཐོག་ནས་ནི་ང་རང་འདི་འདྲ་ཅིག་འགྲོ་བ་གོ་སྐབས་རག་ནི་འདི་ཅིག་ནི་མི་མང་པོ་ངོ་ཤེས་ནི་ཕན་ཚུན་འདི་འདྲ་ཅིག་ནི་གནས་ཚུལ་ག་རེ་ཡིན་ན་ང་ཚོ་གྲོས་བསྡུར་བྱེད་ཀྱི་ར། གྲོས་བསྡུར་བྱེད་དུས་ཙམ་པ་ནི་ང་ཚོ་hackathon འདྲ་བོ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཨ་ཟེར་ཡག་གི་འདི་འདྲ་གི་ནི་ང་ཚོ་བཀའ་མོལ་བྱུང་བྱས་ནི་མཐའ་མ་འདི་ལ་ད་ང་ཚོ་འཆར་གཞི་འཐེན་འཆར་གཞི་འཐེན་ནས་ནི་ཟླ་ཉིན་ནས་འགོ་བཙུགས་པ་རེད། ད་མཐའ་མ་འདི་དྲི་བ་འདི་ད་ང་ཚོ་གི་རེ་བ་ག་རེ་བྱེད་ཀྱི་ཡོད་ལབ་ན། རེ་བ་ད་ཆ་ཤས་འདྲ་བོ་གཉིས་འདུག་ར། ཆ་ཤས་དང་པོ་དེ་ང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཅིག་ཨ་ནི་ཚན་རྩལ་གྱི་ཨ་ནི་རྩལ་ཡིན་ནའི་རེད། ཨ་ནི་སོ་སོ་གི་ད་ག་ནང་བཞིན་གྱི་ཨ་ནི་ཅིག་creativity ཅིག་གསར་གཏོད་ཀྱི་བསམ་བློ་དང་དེ་འདྲའི་ནུས་པ་གོང་འཕེལ་བཏང་ཆེད་དུ་ཨ་ནི་ང་ཚོ་གི་འདི་བྱས་པ་ཡིན་ན་ཨ་ནི་སྤྱིར་བཏང་ཆ་བཞག་ན་ཨ་ནི་ཅིག་སྤྱི་ཚོགས་གཞན་དག་མང་པོ་ཅིག་ལ་བྱེད་ཀྱི་རེད། ང་ཚོ་བོད་པའི་ནང་ལ་དེ་འདྲ་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་སྒང་ལ་ད་དུང་ང་ཚོ་གི་ཅིག་ད་ལྟ་འགྲན་བསྡུར་བྱེད་ཡག་གི་བརྗོད་གཞི་དེ་ག་དུས་ནས་ཅིག་བོད་པའི་སྤྱི་ཚོགས་དང་བོད་པའི་གི་རིག་གཞུང་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་རིག་གཞུང་དང་སྤྱི་ཚོགས་ཨ་ནི་དེ་འདྲས་ལ་འབྲེལ་བ་ཆགས་ཡོང་དུས་ཙམ་པ། མི་རབས་གསར་བ་དེ་ཚོ་ལ་ཅིག་ང་ཚོ་རིག་གཞུང་དང་ད་སྐད་ཡིག་ག་རེ་ཡིན་ན་འདི་ཚོ་ཚང་མ་ངོ་སྤྲོད་བྱེད་ཡག་གི་ལམ་ཁ་དཔེ་ཡག་པོ་ཆགས་ཀྱི་འདུག་བསམ་ནས་ང་ཚོ་ད་ཅིག་ཕྱོགས་གཅིག་དེ་ཆགས་བསྡད་ཡོད་རེད། ཕྱོགས་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ང་ཚོ་བོད་པ་ཅིག་ཆེད་ལས་པ་ང་ཚོ་ཡང་སྤྱི་ཚོགས་ནང་མངོན་གསལ་དོད་པོ་མེད་རྒྱུ་གི་ཆེད་ལས་པ་དཔེ་མང་པོ་འདུག་ད་ང་ཚོ་ཕན་ཚུན་འབྲེལ་བ་ཆགས་ཡོང་དུས་ཙམ་པ་ཅིག་ཨ་རི་ནང་ལོགས་འདྲ་ཡིན་པ་ཡིན་ན་ཅིག་ཀམ་པ་ནི་ཆེན་པོ་དེ་འདྲའི་ནང་ལ་ཅིག་ ཨ་ནི་དབང་ཆ་དང་ནུས་པ་དང་ཨ་ནི་ཆེན་པོ་ཡོང་རྒྱུ་གི་བོད་པ་དཔེ་མང་པོ་འདུག་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དངོས་སུ་ཕར་འཛུལ་ཞུགས་བྱེད་དུས་ཙམ་པ་བྱེད་ས་གི་སྡིངས་ཆ་མེད་རྒྱུ་འདྲ་བོ། ཆབ་སྲིད་དང་མ་འབྲེལ་བའི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལ་འཛུལ་ཞུགས་བྱེད་དུས་ཙམ་པ་ག་བ་ནས་འཛུལ་དགོས་མིན་ཧ་མ་གོ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ཡང་ང་ཚོ་ཀྱིས་ཁོང་ཚོ་ལ་ཆ་མཚོན་པ་ཡིན་ནའི་ཀྱི་ཨ་ནི་ང་ཚོ་ད་ང་ཚོ་འགྲན་བསྡུར་འདི་ཚུགས་སྐབས་སུ་ང་ཚོ་ལ་ཨ་ནི་འདི་ལ་ལམ་སྟོན་པ་ཡོད་རེད། ང་ཚོ་འདི་ལ་ཨ་ནི་ཇ་ཇི་ལབ་དགོས་ར། འོ་འདི་ཚོ་ཡོད་རེད། འདི་འདྲ་ཙམ་པ་དེ་ཚོ་ཚང་མ་ང་ཚོ་ཁོང་ཚོ་སྐད་བཏང་དགོས་ར། ཨ་ནི་སྐད་ཆ་བཤད་མཁན་དམིགས་བསལ་སྐུ་མགྲོན་ཨ་ནི་དེ་ཚོ་ཚང་མ་ཡིན་དུས་ཙམ་པ་ཁོང་ཚོ་ལ་སྡིངས་ཆ་ཅིག་སྤྲད་ནས་བོད་པའི་སྤྱི་ཚོགས་ནང་ལ་ཚུར་འཛུལ་ཞུགས་དང་བོད་པའི་སྤྱི་ཚོགས་མཉམ་དུ་ལ་ཨ་ནི་མཉམ་ལས་བྱེད་ཡག་གི་སྡིངས་ཆ་འདྲ་བོ་ཅིག་སྤྲད་ཡག་གི་ད་དེ་འདྲ་ཆགས་བསྡད་ཡོད། ད་དེ་འདྲ་བྱས་ནས་མང་པོ་ཆགས་སོང་གི་མེད་ཤི། ཁྱེད་རྣམ་པ་རེད་ལ། ད་ད་རེས་ཀྱི་ཧེ་ཀ་ཐོན་འདི་ད་ཁྱེད་རང་དང་གོ་སྒྲིག་གནང་མཁན་ཚོས་གོ་སྒྲིག་ག་རེ་ག་རེ་གནང་ཡོད་རེད་པས། གྲ་སྒྲིག་དམིགས་བསལ་གྱི་ག་རེ་གནང་ཡོད་རེད་པས། འོ་དེ་ཏོག་ཙམ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། ལགས་སོ་ལགས་སོ། ཨ་ནི་ད་ད་ལོ་ང་ཚོ་དམིགས་བསལ་ནང་ནས་ད་ཅིག་ཧེ་ཀ་ཐོན་ནམ་རྒྱུན་ད་འགྲོ་སྟངས་འདྲ་བོ་ཆ་བཞག་པ་ཡིན་ན་ཧེ་ཀ་ཐོན་འདི་སྤྱིར་བཏང་ད་དབྱིན་ཇིའི་ཚིག་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ནས་ཙམ་པ་ཧེག་ད་ནི་ཧེག་བྱེད་ཡ་དེ་ལབ་དགོས་ར། ཨ་ནི་ཐོན་ལབ་དུས་ཙམ་མེ་ར་ཐོན་ད་ཧེག་བྱེད་ཡ་གི་མེ་ར་ཐོན་འདྲ་བོ་ད་ཅིག་ཆགས་བསྡད་དགོས་ར། འོ་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོ་དུས་ཚོད་ངེས་ཅན་ཅིག་ནང་ལོགས་ལ་ཨ་ནི་རྦད་དེ་གཉིད་སྒོར་མ་ཁུག་ཅིག་དཀའ་ལས་བརྒྱབ་ནས་ཨ་ནི་ཀོ་ཌིང་བྱས་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་ཅིག་ཁོ་རང་གྲུབ་འབྲས་ཐོན་ནས་དེ་ལ་ཨ་ནི་མཉེན་ཆས་ཅིག་སྤྱི་ཚོགས་ཀྱི་དཀའ་ངལ་སེལ་ཐུབ་ཡག་གི་མཉེན་ཆས་ཅིག་གཏོང་ཐུབ་ཡག་ཐོག་ལ་འགྲན་བསྡུར་བྱེད་ཡག་གི་འདི་འདྲ་ཆགས་བསྡད་ཡོད་ར། ད་ང་ཚོ་གཙོ་བོ་འདི་ཡིན་པ་གང་ཞིག་ལ་ནི་ང་ཚོ་འདི་པར་ད་ལ་ང་ཚོ་ག་རེ་བླུགས་ཡོད་རེད་ལབ་ན་ཡང་ང་ཚོ་ཅིག་ད་ལོ་ཆ་ནས་ང་ཚོ་དམིགས་བསལ་སྐུ་མགྲོན་དང་ང་ཚོ་ད་ལྟ་བདེ་སྐྱིད་ཅ་བ་ལགས་ཆགས་བསྡད་ཡོད་རེད། མོ་རང་འདྲ་བོ་ཡིན་པ་ཡིན་ན་ནི་རྒྱ་གར་ནས་ད་ལྟ་ཅིག་མོ་རང་གི་སི་ཊར་ཨབ་རང་བཙུགས་ནས་ད་ལྟ་མོ་རང་འོག་ལ་ལས་ཀ་བྱེད་མཁན་མི་500་600་འདྲ་བོ་བྱས། སི་ཊར་ཨབ་ཝེ་ལུ་ཨེ་ཤན་ཁོ་རང་གི་ད་གོང་ཚད་འདྲ་བོ་ལབ་དགོས་རེད། རིན་ཐང་འདྲ་བོ་ལབ་དགོས་རེད། དེ་ཌོ་ལར་མི་ལི་ཡོན་300་400་འདྲ་བོ་ཆགས་བསྡད་ཡོད་ས་རེད། དེ་འདྲས་ཅིག་གི་ད་གཙོ་འཛིན་གཙོ་བོ་དེ་མོ་རང་ང་ཚོ་སྐུ་མགྲོན་གཙོ་བོ་མོ་རང་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་འདི་སྒང་ལ་ད་དུང་ང་ཚོ་ཅིག་ཨ་ནི་དམིགས་བསལ་གྱི་ཡང་ང་ཚོ་གི་དེ་ལེ་ཚན་འདྲ་བོ་ཁ་ཤས་གཉིས་ཡོད་རེད། ད་གཅིག་དེ་ཨ་ནི་གཅིག་ཡང་ང་ཚོ་ཚན་རྩལ་གྱི་ནང་ལོགས་ལ་ད་ཊེག་ནོ་ལོ་ཇི་ལབ་དགོས་ར། དེ་ནང་ལོགས་ལ་ཡང་གཅིག་ལས་ཀ་མ་འདྲ་མ་འདྲ་མང་པོ་ཡོད་ར། ཨ་ནི་དེ་ནང་ལས་ཀ་མ་འདྲ་མ་འདྲ་དེ་ཁོ་རང་བྱེད་སྟངས་ག་འདྲ་ཡོད་མེད། དེ་ནང་ལ་བྱེད་མཁན་སུ་ཡོད་མེད། བྱེད་ན་ག་རེ་ཡོད། སོ་སོ་གི་ཉམས་མྱོང་ཤེས་མཁན་གྱི་ཡང་དེ་འདྲའི་གི་སྡེ་ཚན་ལེ་ཚན་འདྲ་བོ་ཆུང་ཆུང་གཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྐྱེན་ཡང་ལེ་ཚན་གཅིག་དེ་ང་ཚོ་ད་ཡང་ང་ཚོ་གི་འགྲན་བསྡུར་བྱེད་མཁན་མང་ཆེ་བ་མཐོ་སློབ་དང་འདི་འདྲ་ནས་མར་ཐོན་ཡོང་དུས་ཙམ་པ་ཁོང་ཚོ་ལས་ཀ་འཚོལ་བའི་སྐབས་སུ་ཨ་ནི་ལས་ཀ་འཚོལ་དུས་ཙམ་པ་ག་འདྲ་བྱེད་དགོས་མེད། དེ་འདྲ་བྱེད་དུས་ཙམ་པ་ཨ་ནི་ཅིག་ལས་ཀ་མི་ལས་ཀ་གླ་མཁན་གྱི་ཡང་ཁོང་ཚོ་ང་ཚོ་བོད་པ་ཨ་ནི་རྒྱ་གར་ནས་གཅིག་ཨ་ནི་ཁེ་ན་ཌ་ནས་གཅིག་ཨ་རི་ནས་གཅིག་བྱས་ནས་བོད་པ་གསུམ་ཡོད་རེད། ཁོང་ཚོ་ནམ་རྒྱུན་ད་མི་གླ་མཁན་ར། འོ་ཁོང་ཚོ་ལ་ཨ་ནི་ཅིག་ཁོང་ཚོ་གི་ཡང་མར་བསླབ་བྱ་རྒྱག་གི་རེད། ད་ཁྱེད་ཚོ་ང་ཚོ་ནམ་རྒྱུན་ག་རེ་མཐོང་གི་འདུག་ནོར་འཁྲུལ་ག་རེ་མཐོང་འདུག་ཡག་པོ་ག་རེ་མཐོང་འདུག་དེ་འདྲའི་ཐོག་ལ་ཨ་ནི་ཅིག་ད་ང་ཚོ་གི་གཙོ་བོ་ད་འདི་འདྲའི་འདྲ་བོ་ཡིན་ས་རེད། ད་ཅིག་ཧེ་ཀ་ཐོན་ཁོ་རང་རང་མ་ཡིན་པའི་ལས་གཞི་འདི་འདྲའི་འདྲ་བོ་ཆགས་བསྡད་འདུག་ལགས་སེ། ད་ད་རེས་ཀྱི་ད་ཧེ་ཀ་ཐོན་འདི་ཁྱེད་རང་རྣམ་པ་ཚོས་དམིགས་བསལ་གྱི་ད་པེ་ནལ་ཌིས་ཀ་ཤན་ཟེར་འདུག་པ་ལ། ད་ཆེད་ལས་དང་འབྲེལ་ཡོད་མི་སྣ་ཁག་ཅིག་གིས་ད་བོད་རིགས་གཞོན་སྐྱེས་ཚོ་ལ་ཕན་ནུས་སོགས་ཀྱི་ཐད་ནས་ད་གནད་དོན་དང་འབྲེལ་བའི་བགྲོ་གླེང་གི་གོ་སྒྲིག་ཅིག་གནང་ཡོད་པ་ཁྱེད་རང་གིས་གསུངས་སོང་བ་ལ། བགྲོ་གླེང་འདི་གིས་གཞོན་སྐྱེས་ཚོ་ལ་ཕན་ཐོགས་ག་འདྲས་ཤིག་བསྐྲུན་གྱི་རེད་ཅེས་དགོངས་ཀྱི་འདུག་ད་འདི་ད་མཉམ་ཞུགས་གནང་མཁན་དང་ད་སྙན་ཞུ་རྒྱབ་མཁན་ཚོ་ད་གཙོ་བོ་ཁོ་རང་ཚོ་ཆེད་ལས་ལབ་ཡིན་ནའི་ལས་ད་ལྟ་ཚན་རྩལ་རིགས་ཀྱི་ཐོག་ནས་ཡིན་ན། འོ་ད་རེད་ལ། ང་ཚོ་འཛུལ་ཞུགས་པ་མང་ཆེ་ད་ཅིག་ཚན་རྩལ་དང་འབྲེལ་བ། ཚན་རྩལ་ལབ་ན་ད་ཀམ་པུ་ཊར་སའེན་སི་དང་གློག་ཀླད་རིག་གནས་ལབ་དགོས་རེད། དེ་དང་དེ་དང་འབྲེལ་བ་ཡིན་རྒྱུ་གི་ཨ་ནི་སློབ་སྦྱོང་དང་ཉམས་མྱོང་གི་རྐྱང་རྐྱང་ཆགས་བསྡད་ཡོད་ར། ཨ་ནི་ང་ཚོ་གི་ད་ལྟ་དེ་གི་བགྲོ་གླེང་བྱེད་ཡ་དེ་གི་ལེ་ཚན་མ་འདྲ་བ་གཉིས་འདི་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། གློག་ཀླད་ཀྱི་ཚན་རིག་དང་འབྲེལ་བའི་ལས་ཀ་བྱེད་ཡ་ག་རེ་ག་རེ་ཡོད་རེད། ནི་ང་ཁ་ཤས་ད་ལྟ་ང་ཚོ་AI་ལབ་ནི་ད་དེང་སང་ང་ཚོ་ཞེ་པོ་ཅིག་ཙི་གི་ཆགས་བསྡད་འདུག་འོ་ཁ་ཤས་འདི་ནང་ལས་ཀ་བྱེད་མཁན་འདི་བཟོ་མཁན་ཡོད་རེད། ཁ་ཤས་ཅིག་ནམ་རྒྱུན་གྱི་མཉེན་ཆས་བཟོ་མཁན་ཡོད་རེད། ད་ཁ་ཤས་འདྲ་མི་འདྲ་ཡོད་རེད་བ། འོ་དེ་འདྲས་ཡིན་དུས་ཙམ་པ། ཨ་ནི་ཡང་ཁོ་རང་ཚོ་ཅིག་སློབ་ཚན་འདི་ལེན་བྱས་ནས་ཡང་བྱེད་ཡ་ག་རེ་ཡོད་མེད་ཧ་མ་གོ་ཡོང་མཁན་ཡོད་སྲིད་ཀྱི་རེད། སློབ་ཚན་འདི་བྱས་བྱས་ནས་སོ་སོ་གི་ང་ཨ་ནི་དེང་སང་AI་ལ་དེ་དཔེ་སྐད་གྲགས་ཆེན་པོ་ཆགས་ཤག་དེ་ཡིན་ཙམ་པ་ང་AI་བཟོ་སྙིང་བྲོ་གི་འདུག་ལབ་ནས་ཡང་ཅིག་དངོས་གནས་དྲང་གནས་ཕར་བཟོ་ག་འགྲོ་དུས་ཙམ་པ་ཡང་སོ་སོ་གི་རེ་བ་བརྒྱབ་པ་ནང་བཞིན་གྱི་ཅིག་ལས་ཀ་བྱེད་སྟངས་ཆ་ནས་ཡིན་ནའི་རེད། ཅིག་འདི་ཚོ་ཏག་ཏག་འདུག་མི་འདུག་སོ་སོ་གི་ད་ཧ་གོ་གི་མ་རེད་བ། སློབ་ཕྲུག་ཚོ་ཆ་ཚང་མིན་ན་ད་ང་ཚོ་དངོས་གནས་ཁོང་ཕ་གི་ལ་ལོ་མང་ད་རང་འདི་ཐོག་ལ་ཉམས་མྱོང་བྱེད་རྒྱུ་བྱུང་ན་ཁོ་རང་གི་ག་རེ་ཤེས་ཐུབ་རེད་ལབ་ན། ད་ང་ཚོ་ལས་ཀ་འདི་བྱེད་དགོས་རེད། བྱེད་སྟངས་འདི་འདྲ་ཡོད་རེད། སྐྱོན་འདི་ཡོད་རེད། དགེ་མཚན་ཡོད་རེད། སྐྱིད་པོ་འདི་ཡོད་རེད། སྡུག་པོ་འདི་ཡོད་རེད་ལབ་ནས་འདི་བཤད་ཡ་དུས་ཙམ་པ་ནི་ཁོ་རང་ཚོ་ཅིག་མ་འོངས་པའི་དམིགས་ཡུལ་ལ་ཅིག་གསལ་པོ་གསལ་ཆ་དོད་པོ་འདྲ་བོ་ཆགས་འགྲོ་གི་རེ་བ་དེ་འདྲ་བྱེད་ཀྱི་ཡོད། ད་གཉིས་པ་དེ་ང་ཚོ་ལས་ཀ་འཚོལ་སྟངས་དེ་ཡང་ཅིག་ང་ཚོ་སྤྱིར་བཏང་གི་ད་ག་བ་ག་ས་ཡིན་ནའི་འདི་འདྲ་ཡིན་ས་ར་ཅིག་ལས་ཀ་འཚོལ་དུས་ཙམ་པ་ཡིག་ཚད་བརྒྱ་ཆ་ཡག་པོ་དང་སློབ་སྦྱོང་ཡག་པོ་ཡོད་པ་ཡིན་ན་ལས་ཀ་རང་བཞིན་གྱི་རག་འགྲོ་གི་བསམ་བློ་འདྲ་ཅིག་བཏང་གི་ད་འོ་བསྟན་དུས་ཙམ་པ་ནི་ཅིག་དེ་གཅིག་པུ་མ་ཡིན་པ་ད་མི་དང་མི་འབྲེལ་བ་བྱེད་དགོས་ཡིན་ནའི་རེད། སོ་སོ་གི་ཨ་ནི་རེ་ཟུ་མེ་དེ་ཚོ་ཚང་མ་ཡར་རྒྱས་བཏང་དགོས་ཡིན་ནའི་རེད། ཨ་ནི་ད་ཅིག་དཔེ་མང་པོ་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ལ་ལས་ཀ་བྱེད་ཡ་དཔེ་མང་པོ་འདུག་འོ་འདི་ཚོའི་ཐོག་ལ་ཡང་ལམ་སྟོན་བྱེད་མཁན། མི་གླང་མཁན་རང་གིས་ཤེས་ན་ནི་ཁོ་རང་ཚོ་མི་ཚེ་ཁོ་རང་འདི་སྒང་ལ་ལས་ཀ་བྱེད་བསྡད་ཡོད་ར། མི་དེ་ཚོ་བྱེད་རྒྱུ་དེ་ཚོ་ཡག་པོ་འདུག་མི་འདུག་ལ་བརྒྱ་ཆ་སྤྲད་བསྡད་མཁན་ར། འདི་ནི་ཚང་མ་ཁོང་ཚོ་གི་བྱེད་པ་ལམ་སྟོན་བྱེད་ཐུབ་པས་ན་ཡང་གཞོན་སྐྱེས་དེ་ཚོ་དང་གཞོན་སྐྱེས་ལ་ནི་འདྲ་ད་ལྟ་ང་ཚོ་འཛུལ་ཞུགས་པ་དེ་ཚོར་ཕན་ཐོགས་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སེ། ད་ལྟ་མཉམ་ཞུགས་གནང་མཁན་ཡོད་པ་ལ་ཚང་མ་ལོ་སློབ་ཕྲུག་རེད་པས། ཡང་ན་ཁོང་ཚོའི་ལོ་ཚད་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་འདུག་ལོ་ཚད་མ་འདྲ་བ་མང་པོ་རེད་ཤག་ད་ང་ཚོ་སློབ་གྲྭ་ནང་ལ་བསྡད་བསྡད་མཁན་གྱི་ཅིག་ཡོད་ར། ད་འཛིན་གྲྭ་11་12་ལ་འོ་ར། འདི་ཚོ་ནང་ལ་བསྡད་བསྡད་མཁན་གྱི་ཡང་ཅིག་ཁོ་རང་ཚོ་གི་ཀམ་པུ་ཊར་སའེན་སི་ལེན་རྒྱུ་དེ་འདྲའི་ཡང་འདུག་ཡང་ཁ་ཤས་རྦད་དེ་ཅིག་སོ་སོ་གི་གློག་ཀླད་ཀྱི་ཚན་རིག་རིག་གནས་དེ་རང་མ་ལེན་པ་བྱས་ནས་གཞན་དག་ལེན་ཅིག་དཔེ་འདྲ་བོ་ཆ་བཞག་ན་སྨན་ནར་སི་ནས་རེད། དེ་འདྲའི་ལེན་ཅིག་བྱས་ནས་ནས་ཅིག་ཡང་ནར་སི་བྱས་ཏེ་སྐྱིད་པོ་མ་བྱུང་ནས་སོ་སོ་རྒྱན་པོ་བརྒྱབ་ནས་ཡང་ཅིག་ཀམ་པུ་ཊར་སའེན་སི་ལེན་ནས་ད་ཡང་སློབ་སྦྱོང་བྱས་ནས་སློབ་སྦྱོང་མཐོང་རྒྱུ་དེ་འདྲ་ཡིན་པ་འདུག་ད་དེ་འདྲ་ཙམ་པ་ཅིག་ལོ་གྲངས་ཐོག་ནས་མ་འདྲ་མང་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཅིག་ཉམས་མྱོང་དང་འདི་འདྲའི་ཐོག་ནས་བཤད་པ་ཡིན་ན་ང་ཚོ་གི་ག་རེ་ལ་ང་ཚོ་གི་ནང་ལ་ང་ཚོ་གི་ག་རེ་རེ་བ་བྱེད་དགོས་རེད་ལབ་ན། དངོས་གནས་ལས་ཀ་བྱེད་མོ་ལས་ཀ་རང་བྱེད་མེད་པ་བྱས་ཡིན་ན་ཡང་དེ་འདྲའི་ཐོག་སློབ་སྦྱོང་བྱེད་ཡོད་པའི་ཨ་ནི་འཛུལ་ཞུགས་པ་དེ་ཚོ་ལ་རེ་བ་དེ་འདྲ་བྱེད་ཀྱི་ཡོད། ལགས་སེ་ལགས་སེ། ལགས་སེ་ཚེ་རིང་ནོར་བུ་ལགས། ད་དུས་ཚོད་ཀྱི་རྐྱེན་པས་ད་རེས་ཀྱི་ལེ་ཚན་འདི་ད་མཚམས་བཞག་ཡིན། ཁྱེད་རང་གིས་དུས་ཚོད་བཏོན་གནང་བྱས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལེ་ཚན་ནང་བཀའ་མོལ་གནང་གར་ཕེབས་པར་ཐུགས་རྗེ་ཆེ་ཞེས་ཞུ་ཡིན། ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་། ལགས་སེ། གསན་མཁན་རྣམ་ཚོ་ད་ལྟ་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་མ་ལྷ་མོ་ཡིན། རྣམ་ལྷན་རྒྱས་ཀྱིས་ཐེངས་འདིའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། སྤྱི་ཟླ་8་པའི་ཚེས་16་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནིའུ་ཡོག་མངའ་སྡེའི་ཨི་ཐི་ཀར་ཡོད་པའི་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དཔེ་མཛོད་དང་ཤེས་ཡོན་ལྟེ་གནས་ཁང་དུ་ཆིབས་བསྒྱུར་མཛད་གནང་སྟེ་ལྟེ་གནས་ཁང་དེར་རབ་གནས་མཛད་གནང་ཡོད་པ་རེད། ཐེངས་འདིའི་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེ་གཙོ་བཟུང་གི་བཀའ་སློབ་དང་དགོངས་གཞི་ཁག་འཛམ་གླིང་ཀུན་ལ་དར་ཁྱབ་ཇི་ལྟར་སོང་ཡོད་མེད་ལ་རྗེས་དྲན་ཆེད་དུ་ཞུ་སླད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པའི་ལས་ཚབ་བཀྲ་ཤིས་དབང་ཕྱུག་ལགས་དང་རྩོམ་སྒྲིག་འགན་འཛིན་ལས་ཚབ་བསྟན་འཛིན་བདེ་སྐྱིད་ལགས་བར་དཔྱད་གཞི་འདིའི་ཐོག་གླེང་མོལ་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་བདུན་ཕྲག་འདིའི་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་ནང་ཉེ་ཆར་སྤྱི་ཟླ་8་པའི་ཚེས་16་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་ལྟ་ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་ནང་ཆགས་པའི་ཨི་ཐ་ཀ་གྲོང་ཁྱེར་ནང་དེ་སྔ་ན་ནིང་སྤྱི་ལོ་2023་ལོར་ད་རྣམ་རྒྱལ་གྲྭ་ཚང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་དཔེ་མཛོད་ཁང་དང་ཨ་ནི་ཤེས་ཡོན་བསྟི་གནས་ཁང་ཅིག་དངོས་སུ་དབུ་འབྱེད་གནང་པ་འདིའི་ནང་ད་ད་རེས་མགོན་པོ་མཆོག་ཆེད་མངགས་ད་རེས་ད་ས་གནས་ཕ་གིའི་ཨི་ཐ་ཀ་ནང་ཕེབས་བྱས་ཨ་ནི་རབ་གནས་གནང་ཡག་དང་ཨ་ནི་སྐབས་དེ་དུས་མང་ཚོགས་ལ་གཏམ་བཤད་བཀའ་སློབ་གནང་བའི་གི་གནད་དོན་གནས་ཚུལ་ཅིག་ཐོན་ཡོད་པ་རེད། ཨ་ནི་ད་རིང་གི་ལེ་ཚན་འདིའི་ནང་རྩ་བའི་ད་རེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ལོ་ངོ་བདུན་རྗེས་ཕེབས་པ་དང་ད་ག་ནང་བཞིན་ཆིབས་བསྒྱུར་གནང་བའི་གི་གནད་དོན་དང་ཨ་ནི་ཡང་སྤྱི་ཡོངས་ནས་རྒྱལ་སྤྱིའི་ནང་ལོགས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ཅིག་བསྟི་གནས་ཁང་རེད། སྦྱོང་བརྡར་ཁང་རེད། སློབ་གྲྭ་རེད། ཨ་ནི་དཔེ་དེབ་བྱས་ད་ག་ནང་བཞིན་ཅིག་ད་ཕྱི་རྒྱལ་མང་ཚོགས་ཁྲོད་ལ་གློག་བརྙན་མང་པོ་ཞེ་པོ་ཅིག་བཟོས་ཡོང་དུས་མགོན་པོ་མཆོག་གི་ཨ་ནི་བཀའ་སློབ་ལམ་སྟོན་དང་ཨ་ནི་ཅིག་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་གི་ནང་ཆོས་ཀྱི་ལམ་སྟོན་ཁག་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཐུགས་ཕན་ག་ཚོད་གསོས་ཀྱི་ཡོད་མེད་ཐོག་གླེང་སློང་ཞུ་ཡས་ཡིན། གསན་མཁན་རྣམ་པ་ཚོ་ཐོག་མར་དེ་ད་ལྟ་ཚེས་པ་16་ཉིན་མགོན་པོ་མཆོག་གིས་མི་མང་ལ་ཕ་གིར་བཀའ་སློབ་གནང་བའི་གི་དུམ་བུ་དེ་གཅིག་གསན་རོགས་གནང་། མདོར་ན། མདོ་སྟོད་སྨད་དབུས་གཙང་ས་ཁུལ་མང་པོ་ལ་ཡ། ང་ཕ་གིའི་གཞུང་གི་ སྒྲོ་བཏགས་རུ་བྱས་ནས་ཅིག་ཤི་བོ་ཅིག་པའི་རྒྱལ་བ་རིན་པོ་ཆེ་ཁྲི་མཐོ་པོ་ཞིག་ཁར་བཞག་བཞག་དེ་འདྲ་མེད་པ་བྱས་ནས་ཅིག་ག་ས་ག་ལ་སླེབས་ཐུབ་ཡ་ཅིག་གི་དེ་འདྲའི་གོ་སྐབས་བྱུང་བ་རེད་ད། དེ་ཡང་ཁོ་དངོས་གནས་དྲང་གནས་མི་དང་མིའི་འབྲེལ་བ་ལ་ཡ་དེ་ཕན་ཐོགས་ཤག་ཡོད་པའི་བཟོ་ཅིག་རེད། དེ་ནས་ང་རའི་ངོས་ནས་ཆ་བཞག་ནས་ང་བོད་རྒྱལ་བ་རིན་པོ་ཆེ་ཡིན་བསམ་པ་བྱས་ནས་ཅིག་གཞན་དང་མ་འབྲེལ་བ་བྱས་ནས་བསྡད་ཡ་དེ་ང་འདོད་པ་གང་ཡང་མེད། ང་རང་ཚོ་སྤྱིར་མི་གཅིག་གྱུར་ཡང་སྒོས་ཨེ་ནི། བོད་གངས་ཅན་པ་ཆོལ་ཁ་གསུམ་གྱི་བོད་རིགས་གང་ལྟར་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སངས་རྒྱས་པའི་ཆོས་པ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཅིག་གི་འདུ་ཤེས་ཀྱི་ཐོག་ནས་ངས་བོད་ས་ཁུལ་མདོ་སྟོད་སྨད་ཀྱི་ས་ཁུལ་མང་པོ་ལ་ཡ་ང་བོད་སླེབས་ཡོད་རེད། དངོས་གནས་དྲང་གནས་ཀྱི་མི་དང་མིའི་བརྩེ་བ། བོད་རིགས་ནང་ཚགས་ཀྱི་རྩ་བ་མ་བོར་བའི་ཐོག་ནས་འདུག་སླེབས་བསྡད་ཀྱི་ཡོད། མི་རྒྱལ་དབང་གོང་མ་ཚོས་མི་རྒྱལ་དབང་གི་ཁྲི་སྒང་དེ་འདུག་བཞུགས་བྱས་རེད་དེ། ད་ག་ཙིག་གི་བོད་ཀྱི་འབྲེལ་བ་རྒྱ་ཆེན་པོ་ཅིག་དེ་ཕལ་ཆེར་ཁག་པོ་མེད་འགྲོ། ང་ཕ་ཡུལ་མདོ་སྨད་ལ་སྐྱེས། ཟི་ལིང་དམག་འཁྲུག་བཞིའི་མི་སེར་བཟོ་འདྲ་ཅིག་རེད། ཚེ་གང་ལྟར་དམག་པ་དབང་གིས་ང་བྱམས་པོ་ཞེ་དྲག་བྱས་པ་རེད། བྱས་ནས་ཨེ་ནི་མདོ་སྨད་ལ་ཡོད་པའི་ཁུལ་དང་། དེ་ནས་ཡར་བྱས་ནས་ང་ཚོ་ལྷག་པར་བཙན་བྱོལ་བ་ཆགས་ནས། ད་བོད་རིགས་སྤྱི་བོ་གནམ་བསྟན་ཅིག་ཚང་མ་ལོག་ལ་ཡ་འབྲེལ་བ་ཕ་གི་ཆགས་ནས། གང་ལྟར་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་དཔེ་ཆོས་ཚུལ་ཟབ་ཅིང་རྒྱ་ཆེ་བ་དེ་འདྲ་ཞིག་ཡོད་བསྡད་པ་དེ་ངས་ག་ས་ག་ལ་ཡང་འབྲེལ་བ་རུ་བྱས་ནས་ཅིག་བསམ་ཚུལ་རུ་བཤད་བྱས་ཕན་ཐོགས་ཞེ་དྲག་བྱུང་། བཙན་བྱོལ་བ་ཆགས་བསྡད་བསྡད་པ་དེ་གིས་མི་མང་པོ་ལ་ཡང་བོད་སྐད་དང་འབྲེལ་བ་བྱེད་ཐུབ་ཡག་ཅིག་གི་ཕན་ཐོགས་ཞེ་དྲག་བྱུང་བ་རེད། ད་རེས་སྐབས་སུ་བབས་པ་དེ། ཁྱེད་རང་ཚོ་དེ་ཡི་དེ། ཨ་ནི་ང་ཚོ་ཐུག་བྱས་ཐུག་ས་རེད། ཨ་ནི་བཙན་བྱོལ་ཆགས་མེད་ན། ང་དེ་ལྷ་སའི་གཙུག་ལག་ཁང་དང་ཡང་ནོར་བུ་གླིང་གི་ཟླ་བ་བཞུགས་ཁྲི་མཐོ་པོ་ཞིག་སྒང་དེ་འདུག་བསྡད་བསྡད་ཡ་ཆགས་བྱས་བསྡད་བསྡད་ཡ་རེད། ད་ང་ཚོ་བཙན་བྱོལ་བ་ཆགས་བྱས་ཅིག་ཆེ་འདྲིས་ཆུང་འདྲིས་བྱས་ནས་ང་ཚོ་ཐུག་ཐུབ་ཡ་ཅིག་གི། མ་གཞི་ང་ཟི་ལིང་དམག་འཁྲུག་བཞིའི་ས་ཁུལ་ལ་སྐྱེས་བྱས། ཆུང་ཆུང་སྒང་ནས་ང་མི་ལ་འབྲེལ་བ་ཡག་པོ་ཞེ་དྲག་ཡོད། ཙང་ད་ང་ཡར་ལོ་རིམ་པས་ཡར་ལོ་རྒས་ཡིན་དུས་ཙང་ནས་ང་རང་ཚོ་བོད་མི་དངོས་གནས་དྲང་གནས་ཀྱི་བོད་སྐད་ཆོས་དང་རིག་གཞུང་གི་ཐོག་ལ་དོ་སྣང་དང་། འོ་འདི་འདྲ་ཡོད་དེ་ངས་ས་ཁུལ་ག་ས་ག་ལ་ཡོད་བསྡད་པ་མང་པོ་ཅིག་གིས་དམིགས་བསལ་གྱི་དོ་སྣང་རུ་བྱས་བྱས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨེ་ནི། སྐབས་སུ་བབས་པ་དེ་ས་ཆ་དེ་ས་ཆ་ད་ག་ཆ་བཞག་ནས་ང་རང་ཚོ་བོད་རིགས་གཅིག་གྱུར་གྱི་འདུ་ཤེས་ཀྱི་འོག་ནས་ཞིག་གི་ཏཱ་ལའི་བླ་མ་ཟེར་ལབ་དུས་སེམས་ཐག་ཉེ་པོ་རུ། དངོས་གནས་ཅིག་གི་སེམས་ཀྱི་གཏིང་ནས་དཔེ་དགའ་པོ་བྱེད་སྟངས་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ག་པར་སླེབས་པ་ཡིན་ནའི་ང་ཚོ་བོད་རིགས་སྤུན་ཟླ་མི་རིགས་གཅིག་གྱུར་གྱི་བསམ་ཚུལ་འདི་ཤུགས་ཆེན་པོ་བྱས་ནས་བསྡད་བསྡད་ཀྱི་ཡོད། ཨ་ནི་ངས་ཅིག་གི་བཙན་བྱོལ་བ་ཆགས་བྱས་བསྡད་པ་རེད་དེ། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ངས་ཞབས་འདེགས་གང་འཚམ་སྒྲུབ་ཀྱི་ཡོད་རེད། ད་དུང་ཡིན་ན་ཡང་ཞིག་ཞབས་འདེགས་སྒྲུབ་ཀྱི་རེད། ཁྱེད་རང་ཚང་མ་ལོ་ཧུར་ཐག་པ་ཐག་བྱེད། གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་འདི་ཅིག་རྒྱ་མིའི་སྐད་ཆ་མ་གསུངས་ནས་རྨོངས་དད་མེད་པ་ཞིག་རྒྱུ་མཚན་ཐོག་ནས་དད་པ་བྱེད་ཡ་ཡོད་བསྡད་པ་ཞིག་དེའི་དོ་སྣང་བྱེད་དགོས་རེད། ང་ཚོ་དད་པ་བྱེད་ཡག་གི་རྒྱུ་མཚན་ག་རེ་རེད། འཕྲལ་དུ་ཉིན་རེ་ཉིན་རེ་ སེམས་ལྷོད་ལྷོད་ཆགས་ཡ། ཨ་ནི་སེམས་ལྷོད་ལྷོད་ཆགས་པའི་ཐོག་ནས་གཟུགས་པོའི་བདེ་ཐང་ཆགས་ཡ། ཨ་ནི་ལོ་དང་ཟླ་བ་འདྲེས་ནས་སེམས་པའི་ཞི་ལྷོད་ཡིན་བསྡད་པ་ཅིག་གིས་དངོས་གནས་དྲང་གནས་ཀྱི་དཔེ་དེ་ཞི་བའི་མི་རང་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་སེམས་ཅན་ཚོ་འགྲོ་བ་མི་རིགས་གཞན་དག་དང་འདྲེས་ཡིན་དུས་ཙང་ནས་ང་ཚོ་གཅིག་ཞི་ཞིང་དུལ་བ་རུ་ཅིག་ཡོད་བསྡད་པ་ཅིག་ཕལ་ཆེར་མཐོང་བསྡད་ཀྱི་ཡོད་རེད། ཨ་ནི་ཚང་མས་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཧུར་ཐག་བྱེད་རོགས་གྱིས། བཙན་བྱོལ་བ་ཆགས་བསྡད་ཡ་དེ་གི་ཡང་ས་ཁུལ་འདྲ་མི་འདྲར་ཡང་སླེབས་བསྡད་ཡ་ཅིག་གི་ཅིག་ང་ཚོ་གཞུང་གི་འབྲེལ་བ་རུ་བྱས་ནས་སྐྱེ་མེད་པ་བྱས། ག་ད་གོང་ས་སྐྱབས་མགོན་ཆེན་པོ་ཟེར་ནས་ཅིག་ག་ས་ག་ལ་སླེབས་བསྡད་ཡ་ཅིག་གི་ཕན་ཐོགས་ཡོང་ཐུབ་ཡ་ཅིག་འདུག་ཟེར་ང་རེ་ཡིན་ད། གང་ལྟར་ཡིན་ནི་བྱང་ཆུབ་སེམས་དཔའི་བསླབ་བྱ་འདི་སེམས་ལ་བཞག་ནས་ག་ཚོད་ཐུབ་ཐུབ་ཀྱིས་ད་མི་ལ་ཡང་ཕན་ཐོགས་བྱེད་ཡ་ཅིག་ཨ་ནི་སྐབས་སུ་བབ་པ་ང་རང་ཚོ་བོད་རིགས་གཅིག་གྱུར་གྱི་ད་ནང་ཚགས་ཅིག་ག་ད་བསམ་པ་བཟང་པོ་བྱེད་ཡ། མི་ལ་ཕན་སེམས་བྱེད་ཡ། ཨ་ནི་ང་ཚོ་སྣོན་པའི་གཅིག་དེ་བོད་རིགས་ཀྱི་ཞེན་ཁོག་འདི་གལ་ཆེན་པོ་རེད་ཤག་ཨ་ནི་ཚང་མས་ཧུར་ཐག་བྱེད་རོགས་བྱེད་ཟེར་ཟེར་ཡ་འདི་ཡིན། ད་ཆོས་འབྲེལ་པི་ཞིག་ད་ངས་ཐུབ་པའི་མཚན་སྔགས་ངས་བཟླས་ལུང་བྱེད་ཡ་ཡིན་ད། སྟོན་པ་བཅོམ་ལྡན་འདས་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སྟོན་པ་དེ་གཙོ་བོ་རྒྱ་གར་ལ་བཞུགས་བྱས་རེད་དེ། ཁོ་དེ་དེ་མཛད་པ་འཕྲིན་ལས་དེ་ག་ས་ག་ལ་ཞེ་པོ་ཅིག་ཁྱབ་ཆེན་པོ་བྱུང་བ་རེད། བྱས་ཙང་ང་ད་སྔོན་ལ་ཐུབ་པའི་བཀའ་དྲིན་དྲན་པའི་སྒོ་ནས་ཐུབ་པའི་མཚན་སྔགས་དེ་ལུང་བྱ་ཡིན་ད། རྗེས་ཟློས་བྱེད་ཨ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཐུབ་པའི་མཚན་སྔགས་བྱས། ད་འདིའི་གཞུག་གུ་ང་རང་ཚོ་བོད་གངས་ཅན་གྱི་ལྷ་སྐལ་རུ་འདི་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་མི་ས་ཡ་དྲུག་མདོ་སྟོད་སྨད་ས་ཁུལ་ག་པ་ལ་ཡིན་ནའི་མ་ཎི་བགྲང་བསྡད་ཡ་དེ་ཞེ་པོ་ཅིག་གི་ང་རང་ཚོ་ལྷན་སྐྱེས་ལ་ཡ་མ་ཎི་བགྲང་ཡ་ཅིག་ཡོད་བསྡད་པ་ཅིག་རེད། ས་ད་དེ་འདྲ་ཡིན་དུས་མ་ཎི་ལུང་འདི་རྗེས་ཟློས་གནང་ཤོག་ཨ། འཕགས་པ་སྤྱན་རས་གཟིགས་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ཨ་ནི་མ་ཎི་ཡིག་དྲུག་གི་བཟླས་ལུང་འདི་ནང་གསུངས་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་སྒྲོལ་མའི་སྔགས། རྗེ་བཙུན་སྒྲོལ་མ། འཕགས་མ་སྒྲོལ་མ་ཟེར་ནས་ཡང་ཁོ་ཅིག་གི་ཚེ་སྒྲུབ་དང་ཅིག་གི་ནོར་སྒྲུབ་དང་དེ་འདྲ་མང་པོ་ཅིག་ཐོག་ལ་ཡང་སྒྲོལ་མའི་ཆོ་ག་དང་འབྲེལ་བའི་དེ་འདྲ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་སྒྲོལ་མའི་གཟུངས་སྔགས་དེའི་རྗེས་ཟློས་གནང་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་མཇུག་དེ་ལ་ཡ་གུ་རུའི་མཚན་སྔགས། སློབ་དཔོན་རིན་པོ་ཆེ། ང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཚང་མ་ལོག་ལ་ཡ། སློབ་དཔོན་ཐུགས་རྗེ་ཅན་གྱི་བྱིན་རླབས་ཀྱི་ཕར་ཐུག་དུས་བདེ་བ་གཅིག་གི་དམིགས་བསལ་གྱི་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་སློབ་དཔོན་རིན་པོ་ཆེ་གི་མཚན་སྔགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 འོ་ད་སློབ་དཔོན་རིན་པོ་ཆེ་གི་མཚན་སྔགས་འདི་ང་ཚོ་བོད་པ་ཕལ་ཆེར་སྤྱི་བོ་གནམ་བསྟན་ཕལ་ཆེར་ཡོངས་རྫོགས་ལོག་གྲངས་ཀྱི་རེད། ཡང་སྐོར་དུས་བབ་སྐབས་བབ་ཀྱི་ཡང་སྐོར་དམིགས་བསལ་གྱི་འབྲེལ་བ་ཡོད་ཐུབ་པ་ཅིག་རེད་འདུག་བ། བསོད་ནམས་བཛྲ་གུ་རུ་ཡག་པོ་བགྲངས། ད་ག་ཡིན། ད་སངས་རྒྱས་པའི་ཆོས་འདི་དད་པ་ཙམ་མ་ཡིན་པ་ཅིག་བསམ་བློ་གཏོང་ཡག་ཡོད་བསྡད་པ་ཅིག་གི་ཐོག་ནས་ཨ་ནི་ཆོས་ཀྱི་གནད་འགག་རེ་ཤེས་པའི་ཐོག་ནས་ད་དད་པ་བྱེད་ཡག་དེ་གལ་ཆེན་པོ་རེད་ཤག་ཁོ་རང་རྒྱུ་མཚན་བསམ་བློ་བཏང་ནས་དད་པ་བྱེད་ཡག་དམིགས་བསལ་དོ་སྣང་མེད་པ་བྱས། ཅིག་སྐྱབས་སུ་མཆི་ཟེར་དེ་རུ་དེ་འདྲའི་ཅིག་གི་ཐོག་ནས་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་རྨོངས་དད་ཆགས་ཀྱི་ཡོད་རེད། ཆོས་ཀྱི་གནས་སྟངས་རུ་ཏོག་ཙམ་ཤེས་པའི་ཐོག་ནས་ཆོས་ལ་ཤེས་ནས་དད་པ་ཐོབ་པའི་ཐོག་ནས་ཨེ་ནི་སྐྱབས་སུ་འགྲོ་དུས་ཙ་ནས་ཁོ་རྨོངས་དད་མ་རེད། ཨེ་ནི་ང་རང་ཚོའི་སངས་རྒྱས་རེད། ཨེ་ནི་འཕགས་པ་སྤྱན་རས་གཟིགས་རེད། འཕགས་པ་སྒྲོལ་མ་རེད། དེ་ཚོའི་གྲས་དེ་ལམ་སྟོན་དགེ་བའི་བཤེས་གཉེན་དངོས་གནས་མཚན་ཉིད་དང་ལྡན་པ་གཞན་དང་མི་འདྲ་བ་ཡིན་བསམ་པའི་ཐོག་ནས་ཨེ་ནི་སྨོན་ལམ་རྒྱག་གི་ཡིན་ན་ཕན་ཐོགས་ཡོད་རེད། ཡ་ཨེ་ནི་གཞན་ད་ག་ཡིན། ཐུགས་རྗེ་ཆེ། ལགས་རེད། ད་ད་ལྟ་རྣམ་པ་ཚོ་གོང་དུ་གསན་པ་འདི་གོང་དུ་ཞུས་པ་ནང་བཞིན་ད་ལྟ་མགོན་པོ་མཆོག་གིས་བོད་མི་གཙོ་བོར་གྱུར་བའི་གི་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་ཨི་ཐ་ཀ་ས་གནས་སུ་འདི་འདྲའི་བཀའ་སློབ་སྩལ་བའི་གི་ཐུགས་པོ་ཅིག་ཆགས་བསྡད་ཀྱི་འདུག་ད་ད་རེས་ཀྱི་དཔྱད་བརྗོད་གླེང་སྟེགས་དང་འབྲེལ་བྱས་རྩ་བའི་ཅིག་རྒྱལ་སྤྱིའི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་གཞི་བཞག་པའི་ཐོག་ནས་ད་ཅིག་བསྟི་གནས་ཁང་རེད། སྦྱོང་བརྡར་རེད། དཔེ་མཛོད་རེད། ད་གང་ལྟར་ཞབས་ཞུ་ཁང་འདི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ད་རེས་ཨ་མི་རི་ཀའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་ད་ལྟ་རྣམ་རྒྱལ་གྲྭ་ཚང་གི་ད་གཙོ་བོ་ཐུགས་འགན་འོག་ལ་བསྟི་གནས་ཁང་དང་དཔེ་མཛོད་ཁང་འདི་ཐོག་མར་ཆགས་བསྡད་ཀྱི་འདུག་ཨ་ནི་རྣམ་པ་ཚོ་གིས་ད་ད་ལྟ་གོང་དུ་བཀའ་སློབ་ལམ་སྟོན་འདི་གསན་པ་ནང་བཞིན་ཅིག་མགོན་པོ་གང་ཉིད་མཆོག་ད་རྒྱ་ནག་དམར་ཤོག་གཞུང་གིས་ཅིག་སྤྱི་ལོ་1959ལོར་བོད་བཙན་འཛུལ་བྱས་པའི་རྗེས་ལ་ཅིག་བོད་མི་མང་པོ་བཙན་བྱོལ་ནང་ཕེབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅིག་ད་བོད་ནང་བཞུགས་མ་ཐུབ་པའི་གི་གནས་བབ་འོག་ལ་བཙན་བྱོལ་ནང་ཕེབས་པ་འདི་གི་ཕྱོགས་གཅིག་ནས་སོ་སོ་རང་ཡུལ་བཞག་པའི་གི་བློ་ཕམ་དང་ད་ཅིག་གནས་ཚུལ་ཕྱོགས་དེ་ཡང་ཕྱོགས་གཞན་གཅིག་ནས་རྒྱལ་སྤྱིའི་ནང་ལོགས་ཀྱི་མི་མང་ད་འབུམ་ཚོ་བརྒལ་བ་ལ་མགོན་པོ་མཆོག་གི་ཅིག་དགོངས་གཞི་རེད། ད་ག་ནང་བཞིན་ཅིག་འཚེ་བ་མེད་པའི་གི་ལམ་སྟོན་དེ་འདྲའི་གི་ཐུགས་ཕན་མང་པོ་གསོས་པའི་མི་སྒེར་རེད། ཚོགས་པ་རེད། འཛམ་བུ་གླིང་གི་རྒྱལ་ཁབ་རེད། དབུ་ཁྲིད་མང་པོ་ཅིག་གི་ཐོག་ལ་ཡང་སེམས་འགུལ་ཆེན་པོ་ཐེབས་པའི་གི་ད་བཟང་ཕྱོགས་ཀྱི་ལ་གཞི་བཞག་པ་ཡིན་ནའི་རེད། མང་པོ་ཅིག་གིས་ད་ཕན་ཐོགས་ཆེན་པོ་སྒྲུབ་པའི་གི་གནས་ཚུལ་ཅིག་ལ་ངོས་འཛིན་བྱས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ཨ། ལགས་རེད། ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་གི་ད་རེས་ཆིབས་བསྒྱུར་འདི་སྤྱིར་བཏང་ནམ་རྒྱུན་དང་མ་འདྲ་བའི་ད་ད་རེས་ཞབས་པུས་གཤག་བཅོས་ལེགས་གྲུབ་བྱུང་བྱས་ད་རྒྱ་གར་ལ་ཕར་ཞལ་མ་ཕྱོགས་གོང་ལ་ཡ་ད་ཨ་མི་རི་ཀའི་ནང་གི་ཆོས་འབྲེལ་ཁག་ཅིག་མི་མང་གིས་ད་མཚོན་དོན་གྱི་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱིས་མཚོན་པའི་ད་ལྟ་ཆོས་འབྲེལ་ཁག་ཅིག་ཡོད་པའི་ནང་ལོགས་ནས་ད་ད་ལྟ་དེ་ཨི་ཐི་ཀ་ནང་ལོགས་ལ་ཡ་ཏོག་ཙམ་བྱས་ནས་ད་བསྟི་གནས་ཁང་དེ་འདྲ་ཅིག་སྐྱབས་མགོན་རིན་པོ་ཆེ་མཚན་གནས་རྗེས་དྲན་གྱི་ཐོག་ནས་ཡོད་བསྡད་པ་དེ་འདྲ་ཅིག་ད་དེ་ལ་ཡ་རབ་གནས་གནང་ཡ་དང་ཐུགས་སྨོན་བྱིན་གྱིས་བརླབ་ཡ་དེ་བྱུང་བ་རེད། ད་དེ་སྤྱིར་བཏང་ད་རེས་སྐྱབས་མགོན་རིན་པོ་ཆེ་ཞབས་པུས་འཕྲོད་བཞེས་དེ་ག་ལེགས་གྲུབ་བྱུང་བའི་རྗེས་ལ་ཡ་ད་མང་ཚོགས་ཁྲོད་ལ་ཡ་ཏོག་ཙམ་བྱས་ནས་མཛད་སྒོ་ཐོག་ནས་ད་ཅིག་མཛད་པ་བསྐྱངས་གནང་ཡ་དེ་ད་ཐོག་མ་བཟོ་འདྲ་ཅིག་བྱུང་བ་རེད། བྱེད་དུས་ཙམ་པ་ད་མི་མང་ཚང་མ་ལོག་གི་དེ་འཚང་ཁ་ཤིག་ཤིག་བྱས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཨ་ད་ཚེས་པ་22ལ་ཡ་ད་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་UBS Arena ཟེར་ཚོགས་ཁང་ཆེན་པོ་ཞིག་འདུག་ཨ། ཚོགས་ཁང་དེའི་ནང་ལོགས་ད་ལྟ་མི་15000ནས་2000ཙམ་ཞིག་ཤོང་ཚད་གསུང་གི་ཡོད། དེ་འདྲའི་དེའི་ཐོག་ལ་ཡ་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་བྱང་ཨ་མི་རི་ཀའི་ནང་གི་བོད་པ་གཙོ་བོར་གྱུར་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་རེད། ད་སོག་པོ་རེད། ད་དད་ལྡན་ཅིག་དད་ལྡན་པ་མང་པོ་ཞེ་པོ་ཅིག་དེ་འདུ་འཛོམས་ཞུས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྐུ་ཚེ་ཡུན་རིང་བརྟན་པའི་ད་གསོལ་འདེབས་ཞུ་ཡ་གི་འདུག་སེ་ཆགས་འགྲོ་གི་ཡོད་རེད། ཨ་ནི་སྐབས་དེ་དུས་ཆོས་འབྲེལ་ཐུང་ཙམ་ཞིག་ཀྱང་མཛད་གནང་ཡ་གི་འདི་འདྲའི་མཛད་རིམ་ཅིག་བྱུང་བསྡད་ཡོད་རེད། ཨ་ནི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ད་ལྟ་གསལ་བསྒྲགས་དེ་ག་དེ་གནང་གྲུབ་བྱས་ད་ཚོགས་ཡུལ་དང་ཨ་ནི་ཅིག་དུས་ཡུན་དང་བཅས་པ་ཆ་ཚང་ཅིག་གསལ་བསྒྲགས་གྲུབ་པ་རེད། ད་ལྟ་ཕྱག་འཁྱེར་དེ་ག་དེ་བགོ་འགྲེམས་གནང་ཡ་དེ་ཚོ་ད་ག་ལ་གང་འཚམ་དབུ་འཛུགས་གནང་ཡ་ཅིག་དེ་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་ད་ད་རེས་འདི་གཅིག་པོ་རེད་མི་འདུག་ཨ་ད་ཨ་མི་རི་ཀ་ནས་ཕར་ཞལ་ཕྱོགས་བྱས་སུའུ་ཙི་ལན་ལ་ཡ་ཆིབས་གནང་བའི་སྐབས་ལ་ཡ་ཚེས་པ་25ལ་ཡ་ད་སྤྱིར་བཏང་ཨ་ད་འདིར་གཏོང་བ་ཚེས་པ་22ལ་ཨ་ད་དེ་ཨ་རི་ནིའུ་ཡོག་གི་གྲོང་ཁྱེར་ནང་ལོགས་ལ་ཡ་དེ་མི་མང་ཚོ་ལ་ཡ་མཇལ་ཁ་དང་ད་བརྟན་བཞུགས་འདི་གྲུབ་པའི་རྗེས་ལ་ཡ་ཨ་ནི་ཚེས་པ་23ལ་ཕར་སུའུ་ཙི་ལན་ལ་ཡ་ཞལ་ཕྱོགས་བྱས་སུའུ་ཙི་ལ་ཡ་ད་ཡུ་རོབ་ནང་ལ་བོད་པ་མང་པོ་ཞེ་པོ་ཅིག་ད་འདི་ལམ་ཁ་དེ་ཕེབས་ལམ་དེའི་ཐོག་ནས་ད་རེས་ཆིབས་བསྒྱུར་གནང་དུས་ཙམ་པ། ཨ་ནི་ཕེབས་ལམ་ལ་ཡ་ད་འདུག་སེ་བྱས་ནས་དུས་སྐབས་དེ་ཡག་པོ་ཞེ་པོ་ཅིག་རེད་བ། མི་མང་ཚང་མ་ལོག་ལ་ཡ་གོ་སྐབས་དེ་མཇལ་ཡ་དང་དེ་འདྲས་ཀྱི་བྱེད་དུས་ཙམ་པ་ཡུ་རོབ་ནང་ཁུལ་ཕར་ཚུར་ཉེ་པོ་ཞེ་པོ་ཡོད་ཙང་སུའུ་ཙི་ལན་ལ་ཡ་ཕར་ཨ་ནི་བཅར་ཡ་དང་དེ་འདྲས་གོ་སྐབས་ཞུ་ཡོད་དུས་ཨ་ནི་སུད་སི་ལ་ཡ་འདུག་སེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཡང་བརྟན་བཞུགས་དང་ཡང་ཅིག་མི་མང་ལ་ཡ་ཆོས་འབྲེལ་ཐུང་ཙམ་ བཀའ་དྲིན་བསྐྱང་ཡག་གི་ཞལ་བཞེས་ཐོབ་པ་འདུག་ཆགས་འགྲོ་གི་འདུག་ད་ད་ལྟ་གཙོ་བོ་དེ་ད་གིན་གོང་དུ་བསྟན་འཛིན་ལགས་བརྗོད་གཞི་ངོ་སྤྲོད་གནང་བ་ནང་བཞིན་རེད། ད་རྒྱལ་བ་རིན་པོ་ཆེ་ཨ་ནི་མཛད་པ་རེད། ད་ག་ནང་བཞིན་ཨི་ཐི་ཀ་ལ་ཡ་བཀའ་སློབ་གནང་བའི་ནང་ལོགས་ལ་ཡ་བོད་ནས་ཞལ་གྱེས་བྱས་ཕྱི་ལོགས་ལ་ཡ་བཞུགས་གནང་བ་རེད་དེ། ཡིན་པ་ཡིན་ནའི་ད་གནས་སྟངས་སྐྱོ་པོ་ཅིག་གི་འོག་ནས་ཡང་སྐུ་ཕྲེང་རིམ་བྱོན་གྱི་ནང་ནས་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ད་མཛད་པ་འདི་ཧ་ལས་པའི་གི་ད་ཁྱབ་ཆེན་པོ་ཅིག་དང་འཛམ་བུ་གླིང་གི་མི་མང་ལ་ཡ་ཨ་ནི་ཅིག་ཞབས་འདེགས་རླབས་ཆེན་ཅིག་འདུག་སེ་བྱས་ནས་མཛད་པ་བསྐྱངས་གནང་བ་འདིའི་སྐོར་དེ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ཡང་སེ་ཕེབས་ཀྱི་ད་རེས་ཡང་བསྐྱར་ནན་ཏན་བྱས་བྱས་འདུག་སེ་ཕེབས་ཡོད་རེད། ད་གཙོ་བོ་འདི་བོད་པ་ཚོ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ཤེས་ཡོན་བསྟི་གནས་དང་དཔེ་མཛོད་ལ་སོགས་པ་དེ་འདྲའི་མང་པོ་ཅིག་གི་ཐོག་ནས་ག་དུས་ཡིན་ནའི་བཀའ་སློབ་གནང་ཡ་འདི་ད་ནང་པ་སངས་རྒྱས་པའི་གི་ཆོས་དེ་དད་པ་རྙེད་པའི་ཐོག་ནས་ཅིག་ག་སོ་རྒྱུ་མཚན་རྙེད་པའི་ཐོག་ནས་ཨ་ནི་དད་པ་བྱེད་དགོས་རེད་གསུང་ཡ་འདི་ད་བཀའ་སློབ་ནང་གི་ད་གཙོ་བོ་ཅིག་རེད། ཨ་ནི་ཅིག་རྨོངས་དད་ཙམ་མ་ཡིན་པ་ཨ་ནི་འདི་འདྲའི་ཡིན་དུས་ཙམ་པ་ཤེས་ཡོན་བསྟི་གནས་འདི་ཞེ་པོ་ཅིག་གལ་ཆེན་པོ་བརྩི་གནང་གི་ཡོད་རེད། སློབ་གྲྭ་ཁག་ནང་ལོགས་ཡིན་ན་ཅིག་ཤེས་ཡོན་གྱི་བརྡར་ཤ་བཅད་བྱས་ད་ནང་ཆོས་ལ་ཡ་གོ་རྟོགས་བྲོ་བ་འདྲ་པོ་དེ་རྙེད་བྱས་གང་ལྟར་འདི་འདྲས་ཅིག་གི་ཐོག་ནས་ཨ་ནི་ནང་ཆོས་ལ་ཡ་སློབ་གཉེར་གནང་དགོས་ཡ་ད་འདི་བོད་པ་ཚོས་འཛམ་བུ་གླིང་ནང་ལོགས་ག་པར་ཕྱིན་པ་ནས་གཤིས་རྒྱུད་བཟང་པོ་འདུག་ཟེར་ཡ་འདི་གང་ལྟར་གཙོ་བོ་ཐུག་ས་འདི་ནང་ཆོས་ལ་ཐུག་འགྲོ་གི་ཡོད་དུས་ཨ་ནི་ནང་པའི་གི་ཨ་ནི་ཆོས་དང་རིག་གཞུང་འདི་ད་མི་མང་ཚོས་ཀྱི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཟེར་བྱས་ཡང་སེ་བཀའ་སློབ་གནང་ཡ་ད་ག་རེད་ལ། ད་ཆོས་ཚོགས་རེད། ཨ་མི་རི་ཀའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་རེད། ཨ་ནི་ཅིག་དགོན་སྡེ་ཁག་ལ་ཆིབས་གནང་བ་ཡིན་ན་རེད། ག་པར་ཆིབས་གནང་བ་ཡིན་ནའི་གང་ལྟར་དགོངས་པ་ལྟེ་བ་འདྲ་པོ་འདི་ད་འདི་འདྲ་ཅིག་གི་ཐོག་ནས་བཀའ་སློབ་ཡང་སེ་ཕེབས་བསྡད་ཡ་དེ་འདུག་ཆགས་བསྡད་ཡོད་རེད་གསུངས་འདུག་ལགས་རེད། ད་ད་ལྟ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་རེད། ད་ག་ནང་བཞིན་ཐུགས་ཀྱི་དགོངས་གཞིའི་ཐོག་ལ་རྒྱལ་སྤྱིའི་བོད་མི་ཙམ་མ་ཡིན་པར་རྒྱལ་སྤྱིའི་ནང་ལོགས་ལ་ཅིག་ད་ཆོས་ལུགས་དབྱེ་མེད་རེད། ད་ག་ནང་བཞིན་རྒན་གཞོན་བར་གསུམ་ད་ཅིག་ཕོ་མོ་དབྱེ་མེད་ཀྱི་ཐོག་ནས་མང་པོ་ཅིག་གིས་ད་འདི་ལ་ཅིག་དགོངས་གཞི་འདི་ལ་བསྔགས་བརྗོད་གནང་ཡ་དང་ཨ་ནི་མགོན་པོ་མཆོག་མིག་དཔེ་ལྟ་འོས་ཀྱི་གང་ཟག་འཛམ་བུ་གླིང་གི་འགོ་ཁྲིད་ཅིག་ལ་ངོས་འཛིན་བྱེད་ཡ། ལྷག་པར་དུ་འཛམ་བུ་གླིང་ནང་ལོགས་ཀྱི་ད་ཅིག་གཞུང་མང་པོ་ཅིག་གི་འགོ་ཁྲིད་མང་པོ་ཅིག་ཡང་མགོན་པོ་མཆོག་ད་བོད་མིའི་བླ་ན་མེད་པའི་དབུ་ཁྲིད་ཙམ་མ་ཡིན་པར་ཨ་ནི་ཅིག་སེམས་གུ་ཡངས་དང་ཅིག་ད་རྙོག་གླེང་གི་དུས་ཚོད་འཛམ་བུ་གླིང་གི་དུས་ཚོད་འདིའི་ནང་ལོགས་ལ་ཅིག་ཞི་བདེ་བསྐྲུན་མཁན་གྱི་ཨ་ནི་ད་འགོ་ཁྲིད་གལ་ཆེ་ཅིག་ལ་ངོས་འཛིན་བྱས་བསྡད་ཡ་ཡོང་དུས་རང་བཞིན་གྱིས་མགོན་པོ་མཆོག་གི་མཚན་གནས་ཐོག་ནས་ཅིག་སློབ་གྲྭ་ཡིན་ནའི་རེད། བསྟི་གནས་ཁང་དེ་འདྲས་ཡིན་ནའི་རེད། དཔེ་མཛོད་ཁང་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་གློག་བརྙན་རེད། དཔེ་དེབ་ད་གང་ཅི་ཡིན་ནའི་གང་ལྟར་འདི་ཚོ་ཅིག་མར་ཐོན་ཡོང་དུས་རྒྱལ་སྤྱིའི་ནང་ལོགས་ལ་མང་ཚོགས་མང་པོ་ཅིག་ལ་ནི་སེམས་འགྱུར་སེམས་ལ་འགྱུར་བ་ཐེབས་ཐུབ་ཡ་དང་ཐུགས་ཕན་གསོས་ཡ་གི་ཐབས་ལམ་ཅིག་ལ་ངོས་འཛིན་བྱས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་མགོན་པོ་མཆོག་ཨ་མི་རི་ཀའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་ད་ལོ་ངོ་7་ཙམ་གྱི་རྗེས་ལ་ད་རིང་ཆིབས་བསྒྱུར་གནང་བ་ཅིག་ཆགས་བསྡད་ཀྱི་ཡོད་དུས་རང་བཞིན་གྱིས་བོད་མི་གཙོས་པའི་གི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་རེད། ཨ་ནི་ཡང་ཕྱི་རྒྱལ་མི་རིགས་ཨ་ནི་དད་ལྡན་ད་རེ་ནས་རེད། བོད་དོན་ལ་རྒྱབ་སྐྱོར་གནང་མཁན་ཡིན་ནའི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཡོད་མཁན་མང་པོ་ཅིག་གིས་ད་དགའ་ཚོར་ཆེན་པོའི་ངང་ནས་ད་རེས་མགོན་པོ་མཆོག་ད་ཨ་མི་རི་ཀའི་ནང་ལོགས་ཆིབས་བསྒྱུར་གནང་བ་འདི་ལ་ཅིག་དགའ་དགའ་སྤྲོ་སྤྲོའི་ངང་ནས་ཕེབས་བསུ་ཞུས་པའི་གི་གནས་ཚུལ་ཅིག་དེ་སྔ་ཐོན། སྤྱི་ཟླ་6་པའི་ཚེས་23་ཉིན་མགོན་པོ་མཆོག་ཨ་མི་རི་ཀའི་ནང་ཞབས་སོར་འཁོད་པའི་སྐབས་སུ་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། རྩ་བའི་ད་རེས་མགོན་པོ་མཆོག་གིས་ད་ཨ་མི་རི་ཀའི་ནང་ཆིབས་བསྒྱུར་གནང་ཡ་དེ་ཞབས་པུས་ཀྱི་སྨན་བཅོས་དང་དམིགས་བསལ་གྱི་ད་མཛད་འཆར་དེ་འདྲ་གང་ཡང་མེད་པ་ཡིན་ནའི་རྒྱལ་སྤྱིའི་ནང་ལོགས་ལ་ཅིག་དོ་སྣང་གནང་མཁན་ཤུགས་ཆེན་པོ་ཅིག་ཡོང་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་རིང་ད་སྤྱི་ཟླ་8་པའི་གི་ཚེས་16་ཉིན་ད་ལྟ་ཨི་ཐ་ཀ་ཨ་མི་རི་ཀའི་གི་མངའ་སྡེ་ནིའུ་ཡོག་ནང་ཆགས་པའི་ད་ནིའུ་ཡོག་གྲོང་ཁྱེར་ནས་ཆུ་ཚོད་4་ལྷག་གི་ཐག་རིང་ལ་ཡོད་པའི་གི་ཨི་ཐ་ཀ་ས་གནས་སུ་ཆགས་པའི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ད་དཔེ་མཛོད་རེད། ཨ་ནི་ཤེས་ཡོན་བསྟི་གནས་ཁང་དེའི་ནང་ལོགས་ལ་དངོས་སུ་ཨ་ནི་ད་རེས་ཞབས་པུས་སྨན་བཅོས་གྲུབ་པའི་རྗེས་ལ་ཨ་ནི་ད་རེས་ད་ཅིག་མི་མང་འདུ་འཛོམས་སར་ཕེབས་པ་དེ་ཐེངས་མ་དང་པོ་དེ་ཆགས་བསྡད་ཀྱི་འདུག་ཨ་ནི་རང་བཞིན་གྱིས་ད་མི་མང་གི་དོ་སྣང་ཆེན་པོ་ཅིག་སླེབས་བསྡད་ཡ་དང་ཨ་ནི་བསྟི་གནས་ཁང་དེ་ཆ་མཚོན་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་རེད། ན་ནིང་ཕྱི་ལོ་2023་ལོ་ཕྱི་ཟླ་9་པའི་ནང་ད་ཅིག་ལེགས་གྲུབ་ཟིན་བྱས་དངོས་སུ་དབུ་འབྱེད་གནང་བ་རེད་དེ། སྐབས་དེ་དུས་མགོན་པོ་མཆོག་ད་ཅིག་ཕེབས་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་ཡོད་དུས་ད་རེས་ཨ་ནི་ད་དེ་འདྲའི་གི་བསྟི་གནས་ཁང་འདིའི་ཐོག་ལ་གོང་ས་མཆོག་ཞབས་སོར་དངོས་སུ་འཁོད་པ་འདི་ཕ་གིའི་ས་གནས་ཀྱི་མི་མང་གཙོས་པའི་གི་ད་ཅིག་དེ་འདྲའི་གི་དཔེ་མཛོད་ཁང་དང་དེ་འདྲའི་གི་བསྟི་གནས་ཁང་ནང་བེད་སྤྱོད་བཏང་མཁན་ཚོ་ལ་ཧ་ལས་པའི་གི་ད་བྱིན་རླབས་ཆེན་པོ་ཅིག་ཆགས་ཡིན་པ་ངོས་འཛིན་བྱས་བསྡད་ཀྱི་འདུག་ན་ནིང་ཕྱི་ལོ་2023་ཕྱི་ཟླ་9་པའི་སྐབས་སུ་འདི་དངོས་སུ་དབུ་འབྱེད་བྱས་པའི་སྐབས་དུ་ད་སོ་སོ་ཡིན་ན་ཅིག་གསར་འགོད་བྱེད་ཡ་གི་གོ་སྐབས་བྱུང་བ་རེད། སྐབས་དེ་དུས་ད་བོད་མི་ད་ཡིན་པ་དང་། འདིའི་མཉམ་དུ་ཕྱི་རྒྱལ་མི་རིགས་མང་པོ་ཞེ་པོ་ཅིག་སྐབས་དེ་དུས་ཕེབས་པ་དང་། དེའི་ནང་ལོགས་ནས་དམིགས་བསལ་གྱི་ད་ལྟ་བསྟི་གནས་ཁང་འདིའི་ ཐོག་ལ་སྦྱིན་བདག་ད་དཔལ་འབྱོར་གྱི་ཐོག་ནས་ལྷག་པར་དུ་མཐུན་འགྱུར་སྦྱིན་བདག་ཤུགས་ཆེན་པོ་གནང་མཁན་ལྕམ་Diane Brandenburg ཞུ་བ་འདི་ཁོ་རང་ཕ་གིར་ད་དགུང་ལོ་བགྲེས་པོ་ཅིག་རེད་ཤག་ཨ་ཅག་ལགས། ཁོ་རང་ཕེབས་ཤག་ཨ་ནི་ཁོ་རང་གི་སྐབས་དེ་དུས་ཅིག་མང་ཚོགས་ཕ་གིར་འཛོམས་པའི་སྐབས་སུ་གཏམ་བཤད་གནང་སོང་། གཏམ་བཤད་གནང་དུས་མགོན་པོ་མཆོག་ཁོ་རང་ཅིག་དེ་སྔ་ཆུང་ཆུང་དེ་འདི་འདྲའི་ནས་ཅིག་མགོན་པོ་མཆོག་ལ་གི་ད་མཛད་འཆར་དང་མཛད་པ་འཕྲིན་ལས་མཁྱེན་རྟོགས་ཡོད་པ་འདི་འདྲའི་མ་རེད་ཤག་ཕྱི་ལོ་2009ལོ་ལ་མགོན་པོ་མཆོག་ད་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནང་ལོགས་ལ་འདི་འདྲའི་མཛད་འཕྲིན་ཅིག་བསྐྱངས་པའི་སྐབས་སུ་ཁོ་རང་ད་དེ་འདྲའི་འགྲོ་ཡ་གི་གོ་སྐབས་བྱུང་ཙང་། སྐབས་དེ་དུས་མགོན་པོ་མཆོག་གི་བཀའ་སློབ་ལམ་སྟོན་འདི་ད་སེམས་ལ་ཟུག་པོ་ཞེ་པོ་བྱུང་བྱས། ཨ་ནི་ཁོ་རང་དང་ཁོ་རང་གི་ད་སྐུ་ཟླ་གཉིས་ཀ་གི་མི་ཚེ་ཁོ་རང་ད་སྐབས་དེ་དུས་དུས་ཚོད་འདི་ནས་ཆེས་འགྱུར་བ་ཕྱིན་བྱས། ཨ་ནི་ད་རེས་ད་ཨེ་ཏི་ཀ་ནང་ཆགས་པའི་གི་ད་བསྟི་གནས་ཁང་འདི་ལ་ཨ་ནི་ཅིག་སེམས་པ་གཏིང་ནས་ཅིག་རྒྱབ་སྐྱོར་ཙམ་མ་ཡིན་པར་ཨ་ནི་དངུལ་གྱི་མཐུན་འགྱུར་བྱེད་ཡག་དེ་འདྲའི་གི་གོ་སྐབས་ཅིག་བྱུང་བ་འདི་ཨ་ནི་ད་སྤྱི་ཡོངས་ནས་རྒྱལ་སྤྱིའི་ནང་ལོགས་ལ་མགོན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་ཨ་ནི་ཅིག་མཛད་པ་འཕྲིན་ལས་རེད། ཨ་ནི་དགོངས་གཞི་ལ་རྒྱབ་སྐྱོར་དང་ཨ་ནི་ཅིག་བསྔགས་བརྗོད་རྗེས་སུ་ཡི་རང་གནང་མཁན་མང་པོ་ཞིག་ཡོད་ཅིག་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག་ཨ་ནི་ད་རེས་དུས་ཚོད་རྐྱེན་པས་ལེ་ཚན་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ལེ་ཚན་འདིའི་ནང་མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་སེང་གེ་ཡིན། གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་། མ་མཇལ་བར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། གསན་རྣམ་ཚོ། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་གུས་མོ་དབྱངས་སྒྲོན་ནས་སྙན་སྒྲོན་ཞུ་གི་ཡིན། ཨ་རིའི་དོ་དམ་དང་ཐོན་ཁུངས་ཀྱི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་རི་ཅར་ཌི་ཝོ་མ་ལགས་ཀྱིས་བལ་ཡུལ་ནི་ཡུན་རིང་ནས་སྐྱབས་བཅོལ་བའི་སྤྱི་ཚོགས་ལ་རོགས་རམ་བྱེད་མཁན་དུ་ངོས་འཛིན་གནང་གི་ཡོད་པ་དང་། དེའི་ཐད་ཨ་རིས་རོགས་རམ་བྱེད་རྒྱུའི་འདུན་པ་ཡོད་པ་ནན་བརྗོད་གནང་བ་དང་འབྲེལ། ཨ་མི་རི་ཀས་རྒྱུན་དུ་བལ་ཡུལ་ལ་བོད་མི་སྐྱབས་བཅོལ་བ་ཚང་མར་ཐོ་འགོད་དེབ་སྐྱེལ་བྱེད་རྒྱུ་དང་། སྐྱབས་བཅོལ་བའི་ལག་འཁྱེར་ཡིག་ཆ་བཟོ་དགོས་པའི་སྐུལ་མ་བྱེད་ཀྱི་ཡོད་ཅེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་གནང་བའི་ནང་གསལ་སྟོན་གནང་བྱུང་། ཡང་བོད་མདོ་དབུས་མཐོ་སྒང་དུ་ཚ་དྲོད་ཇེ་ཆེར་འགྲོ་བཞིན་ཡོད་པ་ཚན་རིག་ཉམས་ཞིབ་པའི་ཞིབ་འཇུག་གི་གྲུབ་དོན་སྙན་ཐོ་བཏོན་པའི་ནང་གསལ་སྟོན་བྱས་འདུག་ཨེ་ཤེ་ཡའི་ཆུ་ཡི་མཁའ་རྫོང་ཞེས་གྲགས་པའི་བོད་མདོ་དབུས་མཐོ་སྒང་དེ་བཞིན་གོ་ལའི་ཚ་དྲོད་འཕེལ་བཞིན་པའི་ཤུགས་རྐྱེན་འོག་ཚ་དྲོད་དང་བརླན་གཤེར་སྔོ་ལྗང་ཇེ་ཆེར་འགྲོ་བཞིན་ཡོད་པ་དང་། བོད་ནང་གི་འགྱུར་ལྡོག་དེ་གཤམ་གྱི་རྒྱ་ནག་ནང་གི་གནམ་གཤིས་ལ་ཡང་ཧ་ཅང་ཐལ་དྲགས་པའི་ཤུགས་རྐྱེན་ངན་པ་ཐེབས་སྲིད་པ་མདོ་དབུས་མཐོ་སྒང་དུ་ཚན་རིག་པའི་ཞིབ་འཇུག་གི་གྲུབ་དོན་ཞིག་སྤྱི་ཟླ་8པའི་ཚེས་18་རེས་གཟའ་ཉི་མའི་ཉིན་ལྷ་ས་གྲོང་ཁྱེར་དུ་སྤེལ་བའི་རྒྱ་ནག་རྒྱལ་ཡོངས་ཀྱི་གནམ་གཤིས་ཉམས་ཞིབ་ཀྱི་སྙན་ཐོའི་ནང་གསལ་སྟོན་བྱས་འདུག་ཡང་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་སྐབས་རྒྱ་ནག་གི་རྩེད་འགྲན་པར་མང་ཚོགས་ཀྱིས་དམའ་འབེབས་བྱས་པར་རྒྱ་ནག་གི་ཨོ་ལིམ་པིག་གི་རྩེད་འགྲན་ཚོགས་ཆུང་དང་རྩེད་མོའི་འགན་འཁུར་བ་ཚོས་དེ་ནི་རྒྱ་ནག་གི་རྩེད་འགྲན་པ་དང་དེ་དག་གི་སྣེ་ཁྲིད་པ་དགེ་རྒན་གཞན་ཡང་རྩེད་འགྲན་པའི་ནང་མི་ཚོར་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་པའི་སྐྱོན་བརྗོད་བྱས་འདུག་གསན་མཁན་རྣམ་པ་ཚོ། ཐེངས་འདིའི་ང་ཚོའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྒྲོལ་མ་ལྷ་མོ་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གུས་མོ་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ།